ཡ། བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡང་ཨ་ནེ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། དེ་ནས་ང་རང་ཚོ་གི་བོད་རིགས་སྤུན་ཟླ། བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཨ་ནེ་ཞུ་ཡ་ཡིན། ད་དེ་རིང་བཅར་དགོས་ཁེལ་སོང་། མ་བཅར་རང་བཅར་ར་ཅིག་རེད་ཤག་དེ་ཡིན་དུས་ག་ལ་རྣམ་པ་ཚོ་གི་གསན་གཟིགས་གནང་མཁན། ང་ལ་ཡ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ཡ་ཡག་པོ་ཞིག་གསན་བྱས། ཨ་ནེ་བརྒྱུད་སྐུར་གང་མང་མང་རྒྱབ་སྐྱོར་གྱི་ཐོག་ནས་ཨ་ནེ་བརྒྱུད་སྐུར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། གང་ཞུས་པ་དེ་གལ་ཆེན་པོ་ཅིག་ཡིན་བསམ་གྱི་འདུག་ད་དེ་ངས་སྡེ་ཚན་གཉིས་ལ་ཞུ་ཡ་གི་དོན་དག་དེ་སྡེ་ཚན་གཉིས་ལ་དབྱེ་བ་ཕྱེ་བཞག་ཡོད། དང་པོ་དེ་ག་ཡིན་ཟེར་ན། ད་ཉེ་ཆར་ང་རང་ཚོ་གི་ཨ་ནེ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ལ་ཡ་ཨ་ནེ་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཨ་ནེ་ལམ་སྟོན་གྱི་ཡིག་ཆ་ཅིག་ཕེབས་པ་དེ་ལ་ཡ་ཨ་ནེ་མི་མང་གི་ཨ་ནེ་ཁ་ཤས་ཅིག་མི་མང་ད་མ་རེད། ཁ་ཤས་ཅིག་གིས་ཨ་ནེ་མི་དགའ་བའི་རྣམ་པ་གི་སྐད་ཆ་བཤད་ཡ་གི་སྐོར་ལ་དང་། ཨ་ནེ་ད་ལྟ་གི་དུས་ཚོད་དེ་ལ་ཡ་ཛ་དྲག་པའི་དུས་ཚོད་དེ་ལ་ཡ་ག་རེ་ཟེར་ན། ང་ཚོ་ལ་ཡིག་ཆ་རྫུན་མ་བཟོ་མཁན་མང་རུ་མང་རུ་འགྲོ་གི་འདུག་བ། འདིའི་སྐོར་ལ་ཁ་ཤས་ཅིག་ཞུ་ཡ་ཡིན། འདི་གལ་ཆེན་པོ་ཡིན། རེད་བ། རང་སོ་སོ་ད་འདི་སྐོར་ལ་ཤེས་མཁན་དམ་པ་མང་པོ་ཞིག་འདུག་དེ་ཡིན་ན་ཡང་གུས་པ་ང་རང་ལ་ཡ་བརྗོད་གཞི་སྐད་ཆ་བཤད་ཡ་གི་བརྗོད་གཞི་ད་མང་པོ་ཅིག་རག་སོང་སྟེ། ཨ་ནེ་ད་ཁ་ལ་བར་ཁ་བཙུམ་བསྡད་པ་ཡིན། ད་ད་ལན་དེ་ལ་བསྡད་ན་ཡང་ཡག་པོ་ཅིག་མི་འདུག་སོ་སོ་གི་འགན་དེ་སོ་སོ་གི་མ་འཁྱེར་བ་འདྲ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་ཡོང་པའི་ཐོག་ནས། ད་དུས་རྒྱུན་དུ་ནས་ངས་མི་མང་ལ་ང་རང་ཚོ་གི་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཚོ་ལ་ཡ་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་འཇོན་ན་མ་འཇོན་ན་ཅིག་དངོས་སུ་མར་གདོང་པ་སྟོན་བྱས་རྣམ་པ་ཚོ་ལ་གསལ་བཤད་དང་གོ་རྟོགས་ཅིག་སྤེལ་བསྡད་དགོས་པ་རེད། འོ་དེ་འདྲས་ཀྱི་བརྒྱུད་རིམ་ལ་བརྟེན་ད་ཁ་བཙུམ་བསྡད་ན་འགྲིག་གི་མི་འདུག་བསམ་ས་ཞིག་ཚོར་བ་སླེབས་བྱས། ཨ་ནེ་སོ་སོ་གི་འགན་དེ་སོ་སོ་གི་མ་འཁྱེར་བ་ཅིག་སོ་སོ་གི་མཐོང་ཙང་། ད་ལན་འདི་ལ་བཅར་གྱི་ཡོད། དེ་རྣམ་པ་ཚོ་ཡག་པོ་ཅིག་གསན་རོགས་གནང་། སོ་སོ་གུས་པ་རང་ཉིད་ལ་ཡང་རྒྱབ་སྐྱོར་གནང་མཁན་ཚོ་ཡིན་ན་རེད། ད་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡག་པོ་ཅིག་གསན་བྱས་བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། ད་ཞུ་ཡ་དང་པོ་དེ། ད་ཉེ་ཆར་རེད། ད་ང་རང་ཚོ་གི་སྤྱི་བཏང་ནས་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་བརྟན་བཞུགས་ཕུལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ཆོས་ཕྱོགས་ཀྱི་ངོས་ནས་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ཡང་བརྟན་བཞུགས་ཕུལ་བ་པོ་དང་ཕུལ་ས་བླ་མ་གཉིས་པོ་དེ་ལ་ཡ་བླ་མ་དང་སློབ་མ་གི་དམ་ཚིག་གཙང་མ་གཙང་རྐྱང་ཅིག་དགོས་ཡོད་རེད། འདི་རྣམ་པ་ཚོ་མཁྱེན་གསལ་རེད། རེད་བ། འདི་ངས་འདི་ནས་མ་ཇི་མ་ཇི་བཞིན་ཞུས་བསྡད་ན་དུས་ཚོད་ཅིག་འཕྲོ་བརླག་རེད་ཤག་འདི་རྣམ་པ་ཚོ་ཚང་མ་ལ་མཁྱེན་གསལ་རེད། ཉེ་ཆར་ཨ་ནི་ད་ལྟ་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཨ་ནི་ལས་བྱེད་སྣེ་མོ་བ་དྲུང་ཆེ་རྣམ་པ་དང་ལས་བྱེད་རྣམ་པ་དང་ད་མང་པོ་ཅིག་གིས་ད་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ལ་ཡ་ཨ་ནི་ལམ་སྟོན་གྱི་གཞི་བཟུང་གི་ཅིག་ཕྱག་ཡིག་ཅིག་ཕེབས་ཤག་དེ་ཁ་ཤས་ཀྱིས་གསལ་བཤད་ཇི་མ་ཇི་བཞིན་ཡག་པོ་ཞེ་པོ་ཅིག་བསྐྱོན་གནང་གི་འདུག་དེ་ད་མང་ཆེ་བ་དེ་སྐུ་ངོ་ཟུར་པ་དང་ལས་བྱེད་ཟུར་པ་དེ་འདྲ་ཁ་ཅིག་གིས་ད་ཁོང་གཅིག་གིས་འདི་གནང་གི་འདུག་ད་བསོད་ནམས་རྡོ་རྗེ་ལགས་ཀྱིས་རེད་བ། ས་གནས་འགོ་འཛིན་རྡ་རམ་ས་ལ་ས་གནས་འགོ་འཛིན་ཟུར་པ་བསོད་ནམས་རྡོ་རྗེ་ལགས་ཀྱིས་གསལ་ཞིང་གསལ་བ་གནང་གི་འདུག་ཡིན་ན་ཁ་ཅིག་གིས་ཡང་འདི་ནང་ལ་ཡང་ག་ཟེར་སྣང་བ་མ་འགྲོ་བའི་རྣམ་པ་འདྲ་པོ་ཞིག་སྟོན་བྱས་སྐད་ཆ་འོ་དེ་འདྲས་བཤད་ཀྱི་འདུག་རེད་བ། འདི་ཚོ་ལ་ངས་ང་རང་གི་ངོས་ནས་བསམ་ཚུལ། མི་མང་ལ་ང་རང་ལ་ཡང་རྒྱབ་སྐྱོར་གནང་མཁན་ང་རང་ཚོ་གི་བོད་ཆོལ་ཁ་གསུམ་གྱི་སྤུན་ཟླ་ཡོངས་ལ་ང་རང་གི་བསམ་ཚུལ་གོ་རྟོགས་གསལ་བཤད་ཅིག་ཞུ་ཡ་ཡིན། ད་འདི་རེད། སྔོན་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་ནས་ད་བླ་མ་སུ་འདྲ་ཅིག་ཡིན་ན་ཡང་སོ་སོ་གི་རྩ་བའི་བླ་མ་སུ་འདྲ་ཅིག་ཡིན་ན་ཡང་ཁོང་ལ་ཡང་བརྟན་བཞུགས་ཕུལ་དགོས་ཡ་དེ་སྔོན་དུ་ཞུས་པ་ནང་བཞིན་རེད། ཆོས་ཕྱོགས་ཀྱི་ངོས་ནས་ཡོད་ན་མེད་ན་ཅིག་འདི་ཆགས་བསྡད་ཡོད་རེད། ཡིན་ན་ཡང་གཙོ་བོ་དེ་ངས་ད་ཅི་སྔོན་དུ་ཞུས་སོང་བ་དེ་ནང་བཞིན་བླ་མ་དང་སློབ་མ་གི་དམ་ཚིག་གཙང་མ་ཅིག་དགོས་ཡ་རེད། འདི་མེད་ན་ད་བླ་མ་ལ་ད་གནོད་གི་མ་རེད། ངས་ཀྱི་མཐའ་གཅིག་ཏུ་ཞུ་ཐུབ་ཀྱི་ཡོད། སོ་སོ་ལ་གནོད་ཀྱི་ཡོད་རེད། རེད་བ། ཁ་ཤས་སྦྲགས་མ་ཚུན་ཆད་ཀྱི་ད་སེ་ད་སྤྱི་ཚོགས་དྲ་རྒྱ་ནང་ཡ་ཟ་རེ་བེ་རེ་འཁྲབ་ཡག་གི་ཆེད་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཞབས་འཐེན་ཡ་དང་དཔལ་ལྡན་དགའ་ལྡན་ཕོ་བྲང་གི་ལས་བྱེད་སྣེ་མོ་བ་རྣམ་པ་ཚོ་གི་ད་ཞབས་འཐེན་ཡ་དང་གཞི་མེད་སྐྱོན་བརྗོད་བྱེད་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་དངོས་ཤུགས་གང་རུང་ལ་ཐུགས་ཕམ་བཟོ་ཡ་དང་མཚན་སྨད་ཞུ་ཡ་དང་དེ་འདྲའི་གི་རྒྱུ་མཚན་ནི་ཨ་ནི་འདི་འདྲས་ཅིག་བྱེད་ཀྱི་མེད་འགྲོ་བསམ་ས་ཞིག་ང་འདི་འདྲས་ཅིག་མཐོང་གི་འདུག་ཁ་ཤས་ཀྱི་སྐད་ཆ་བཤད་སྟངས་ལ་ལྟ་ནས་ད་མི་ཁ་ཤས་ཤིག་འདུག་བ། དགོངས་དག་ཏིང་མོ་བལ་དེ་ཡག་པོ་བསྡད་མ་སོང་། ལག་ཐོག་ཁ་པར་དེ་འདི་འདྲས་ཤིག་འདུག་བ། འདི་ང་རང་ཚོ་མིག་མཐོང་ལག་ཟིན་རེད། འདི་ཡིན་འདི་ག་ལ་ད་ལན་ དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་ཨ་ནི་བརྟན་བཞུགས་ཕུལ་བ་པོ་གི་ཨ་ནི་ཁ་ས་ཚོགས་ཆུང་ལ་ཡ། ཨ་ནི་ད་ཡོད་རེད་བ། གྲ་སྒྲིག་ཚོགས་ཆུང་ཅིག་ཡོད་རེད་བ། འདི་ལ་ཡ་ད་ཚང་མ་ཞུ་མ་དགོས་པ་བྱས། ང་རང་གི་བློ་ལ་ཡོད་པ་དེ་མཐའ་མ་དེ་ལ་ཨ་ནི་དོལ་རྒྱལ་རྗེས་འབྲང་བ་དང་རྒྱལ་བ་རིན་པོ་ཆེ་ལ་དངོས་ཤུགས་གང་རུང་ལ་མཚན་སྨད་ཞུ་མཁན་དང་དགའ་ལྡན་ཕོ་བྲང་ལ་མཚན་སྨད་ཞུ་མཁན་དེ་འདྲའི་རིགས་འདི་ཨ་ནི་བརྟན་བཞུགས་ལ་ཡ་ཨ་ནི་ཕེབས་ཡ་ལ་ཡ། ད་བརྟན་བཞུགས་ཕུལ་དུས་སྒང་ལ་འབོ་རྒྱག་མཁན་དང་དེ་འདྲ་མང་པོ་ཅིག་ཡོད་རེད་བ། དེ་འདྲའི་གི་ནང་ལ་མ་ཡོང་བ་གི་ཆེད་དུ་ཨ་ནི་ལམ་སྟོན་ཡི་གེ་ཞིག་གནང་པ་འདི་དངོས་གནས་དྲང་གནས་ང་རང་འདྲ་པོ་བྱས་ན་རྗེས་སུ་ཡི་རང་། དངོས་གནས་དྲང་གནས་རྗེས་སུ་ཡི་རང་ཅིག་སྐྱེས་སོང་། དཔལ་ལྡན་དགའ་ལྡན་ཕོ་བྲང་གི་ལས་བྱེད་སྣེ་མོ་བ་དྲུང་ཆེ་རྣམ་པ་དང་གཙོས་པའི་ལས་བྱེད་རྣམ་པ་ཕྱག་ལས་གནང་མཁན་མང་པོ་ཅིག་རེད། དགེ་འདུན་པ་དང་མི་སྐྱ་མང་པོ་ཅིག་ཁོང་རྣམ་པ་ཚོ་ལ་ང་རྗེས་སུ་ཡི་རང་ཅིག་སྐྱེས་སོང་། ཁ་སང་ངས་སྔོན་དུ་ཞུས་སོང་བ། ད་ལྟ་ང་རང་ཚོ་ས་གནས་འགོ་འཛིན་རྡ་རམ་ས་ལ་ས་གནས་འགོ་འཛིན་ཟུར་པ་བསོད་ནམས་ལགས་ཀྱིས་འདི་ནས་མར་གསལ་བཤད་ཅིག་བསྐྱོན་བསྡད་ཤག་འདི་ཧ་ལས་པ་ཡག་པོ་ཅིག་འདུག་རེད་བ། ཁོང་འདྲ་པོ་ཅིག་ན་ལོ་མང་པོ་ཅིག་ས་གནས་འགོ་འཛིན་གནང་པ་རེད། ཉམས་མྱོང་ཚད་དང་ལྡན་པ་མང་པོ་ཅིག་ཡོད་རེད། ང་ཡང་ཁོང་མཉམ་དུ་ལས་ཀ་བྱེད་དེ་མཇལ་མྱོང་རེད་བ། འདི་ཁོང་གིས་གསལ་བཤད་ཇི་མ་ཇི་བཞིན་ཅིག་མང་པོ་ཅིག་གནང་གི་འདུག་ཐུགས་རྗེ་ཆེ། ཟུར་དུ་ཡང་དེ་འདྲའི་སྤྱིར་བཏང་ནས་སྣང་བ་མ་འགྲོ་བའི་དོན་དུ་ཞིག་འདི་དངོས་ཡོད་སྣང་བ་འགྲོ་ན་རེད་མ་འགྲོ་ན་རེད། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་གཙོས་པའི་ལས་བྱེད་རྣམ་པ་ཚོ་ཚང་མ་ལོག་གི་འགན་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ཡི་ཆེད་དུ་འགན་ཅིག་ཡོད་རེད། འདི་འགན་ཅིག་གཙོ་བོ་བཞེས་ནས་ཨང་དང་པོ་ལ་བཞག་བྱས་ཕྱག་ལས་གནང་གི་ཡོད་རེད། རེད་བ། ངས་སྔོན་དུ་ཞུས་སོང་བ། བརྟན་བཞུགས་ཕུལ་ཟེར་དུས་ཀ་བླ་མ་ལ་བརྟན་བཞུགས་ཕུལ་ཟེར་དུས་ཀ་ད་ག་ཚོད་མ་རེད་བ། འདྲ་མ་འདྲ་ཡ་མ་རེད་བ། ད་ག་ཚོད་ང་ཚོ་པིག་ཅར་རྫུན་མ་བཟོ་གི་ཡོད་བ། འདི་འདྲ་བོ་མ་རེད་བ། དངོས་གནས་བླ་མ་དང་སློབ་མ་གི་དམ་ཚིག་གཙང་མ་ཅིག་དགོས་རེད་བ། འདི་དམ་ཚིག་གཙང་མ་ཅིག་ཡོད་ན་ཨ་ནི་བརྟན་བཞུགས་ཕུལ་ན་བླ་མ་ལ་སྐུ་ཚེ་ཞབས་པད་བརྟན་ཡ་དང་སོ་སོ་ལ་དགེ་བ་བསགས་ཡ། དགེ་བ་དཔག་ཏུ་མེད་པ་བསགས་ཡ། ཚེ་འདི་དང་ཕྱི་མ་ཚང་མ་ལ་ཕན་ཡ་གི་དགེ་བ་དཔག་ཏུ་མེད་པ་བསགས་དགོས་རེད་བ། ད་བླ་མ་གི་སློབ་མ་གི་དམ་ཚིག་ཁ་ཁུག་ཅིག་མེད་པ་ཅིག་སྤུ་ཙམ་ཅིག་མེད་པ་ཅིག་མཚན་སྨད་ཞུས་ཏེ་ཐུགས་ཕམ་བཟོས་ཏེ་ཨ་ནི་དགའ་ལྡན་ཕོ་བྲང་ལ་གཞི་མེད་སྐྱོན་བརྗོད་བྱས་ཏེ་ད་དུང་བརྟན་བཞུགས་ཕུལ་གྱི་ཡིན་ཟེར་ན། བརྟན་བཞུགས་ཕུལ་ག་ཡོང་གི་ཡིན་ཟེར་ན། བརྟན་བཞུགས་ཕུལ་དུས་འབོ་བཅའ་རོགས་བཅའ་ཡག་གི་དུས་སྐབས་སྤྲད་རོགས་བྱེད་ཟེར་ན། འདི་སྣང་བ་མ་འགྲོ་བའི་སྐད་ཆ་རེད། རེད་བ། ཨ་མཆོག་ལ་མ་འགྲོ་བའི་སྐད་ཆ་རེད། འདི་དཔལ་ལྡན་དགའ་ལྡན་ཕོ་བྲང་གི་ད་ལྟ་ཕྱག་ཡིག་བཏང་པ་དེ་ལ་ང་རྗེས་སུ་ཡི་རང་བསྔགས་བརྗོད། མུ་མཐུད་ནས་ད་དུང་ཡིན་ན་ཡང་ཨ་ནི། བརྟན་བཞུགས་ཕུལ་མཁན་མང་རུ་མང་རུ་འགྲོ་གི་རེད། རེད་བ། ད་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ད་འཛམ་བུ་གླིང་འདི་ན་གནམ་འོག་གི་འདི་ནང་ལ་ཡང་ང་རང་ཚོ་ལ་གཅིག་མེད་ད་བསྟན་ཡ་ཡོད་མ་རེད། བཀའ་དྲིན་ཆེ་ཤོས། བཀའ་དྲིན་བླ་ན་མ་མཆིས་པ། ངས་མང་པོ་སྐད་བཤད་ཚར་བ་ཡིན་པ། བཀའ་དྲིན་བླ་ན་མ་མཆིས་པ། གོང་ན་མ་མཆིས་པ། གོང་མའི་ཡང་གོང་མའི། བླ་མའི་ཡང་བླ་མའི་ཟེར་ཡ་འདུག་ཟེར་ཡ་ཚད་ཡོང་དུས་སྐབས་ལ་ཁོང་ཉིད་ཆགས་བསྡད་ཡོད་རེད། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་ཉིད་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གི་བཀའ་དྲིན་ཆེན་པོ་སྐུ་ཉིད་ལ་ཡ་བརྟན་བཞུགས་ཕུལ། དགུང་ལོ་90་ལ་ཕེབས་ཚར་བ་ད། གོ་ད་ད་ལན་འཁྲུངས་སྐར་དེ་སྲུང་བརྩི་ཞུས་པ་ཡིན་ན་ཨ་ནི་2026་གི་འཁྲུངས་སྐར་དེ་སྲུང་བརྩི་ཞུས་པ་ཡིན་ན་90་91་ག་ལ། 91་ག་ལ་ཡ་ཕེབས་དགོས་རེད་བ། དེ་ཡིན་དུས་ག་ལ་ད་བརྟན་བཞུགས་ཕུལ་དགོས་ཡ་དེ་ཆོས་ཕྱོགས་ཀྱི་ངོས་ནས་ཧ་ལས་པ་གལ་ཆེན་པོ་རེད། ཡིན་པ་མ་ཚད་པའི་ད་བླ་མ་དང་སློབ་མ་བརྟན་བཞུགས་ཕུལ་མཁན་བླ་མ་དང་སློབ་མ་གཉིས་ལ་དམ་ཚིག་གཙང་མ་དགོས་རེད། བླ་མ་དང་སློབ་མ་ཡིན་པའི་དམ་ཚིག་གཙང་མ་གཙང་རྐྱང་བྱས། སློབ་མའི་གི་ངོས་ནས་བླ་མ་བསམ་གྱིས་མི་ཁྱབ་པ་བརྩིས། བཀའ་དྲིན་ཆེན་པོ་བརྩིས། ཁོང་ཞབས་པད་བརྟན་དགོས་ཡ་དང་བརྟན་དགོས་པའི་རྒྱུ་མཚན་དང་དགོས་པ་དང་མང་པོ་ཅིག་བསམ་བློ་བཏང་བྱས་སྨོན་ལམ་རྒྱག་མཁན་ཅིག་དགོས་རེད། ཨ་ནི་བླ་མ་གི་ཡིན་ན་འདི་དགོངས་པ་བཞེས་བྱས་ཨ་ནི་སྐུ་ཚེ་རིང་པོ་བརྟན་ཡ་གི་འདི་ཡོད་རེད། སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་མང་པོ་ཅིག་ད་རྣམ་པ་ཚོ་མཁྱེན་གསལ་རེད། ང་ལོ་130་ལྷག་ཙམ་ཞིག་བཞུགས་ཀྱི་ཡིན་ད་གསུངས་ཡོད་རེད། དེ་རྣམ་པ་ཚོ་མཁྱེན་གསལ་རེད་པ། ངས་འདིར་མ་ཡང་སེ་ཡང་སེ་ཞུ་མི་དགོས་ཅིག་དགོངས་དག་ངས་མོ་བལ་དེ་འདྲ་ཞུ་མི་དགོས་ཅིག་དེ་ང་130་ལྷག་ཙམ་ཞིག་བསྡད་ཀྱི་རེད་ད་གསུང་དགོས་ཡ་དེ་དོན་དག་དེ་རྣམ་པ་ཚོ་ལ་ག་བ་ལ་གཟིགས་ཀྱི་འདུག་དོན་དག་ག་རེ་རྙེད་ཀྱི་འདུག་སོ་སོའི་བསམ་བློ་ལ་ད་རྒྱལ་བ་རིན་པོ་ཆེ་སྐྱབས་སེ་དགུང་ལོ་135་ལྷག་ཙམ། 30་ལྷག་ཙམ་བཞུགས་ཀྱིན་གསུངས་འདུག་ཨ་མ་བཀའ་དྲིན་ཆེན་པོ་རེད་སྐྱབས་སེ་ཟེར་བསམ་བློ་འདི་ཙམ་གྱིས་བཏང་པ་མ་ཡིན་པ། ཁོང་གིས་གསུང་དགོས་ཡ་དང་ཁོང་130་ལྷག་ཙམ་བཞུགས་དགོས་ཡ་གི་དགོངས་པ་ག་རེ་བཞེས་པ་རེད། ད་ཨིན་ཇི་སྐད་དང་མ་སོང་ན། རཱ་དྷ་ཐཱ་ར་ག་ས་ཨིན་བེ་རི་ཕི་ཁེ་ཤན་ཨིན་ཇི་ལབ་ཀྱི་འདུག་རེད་པ། རྣམ་དཔྱོད་བེད་སྤྱོད་བཏང་ཞིག་རྣམ་དཔྱོད་བེད་སྤྱོད་བཏང་། གསེར་བཞིན་བདར་ཞིང་གསེར་བཞིན་དུ་ལེགས་པར་བདར་ལ་ང་ཡི་བཀའ་གསུངས་པ་ནང་བཞིན། གསེར་ནང་བཞིན་གསེར་ངོ་མ་ངོ་མ་དང་རྫུན་མ་དེ་ག་འདྲས་ཅིག་བྱས་ནས་བརྟག་དཔྱད་བྱེད་དགོས་འདུག་དེ་ནང་བཞིན་གྱི་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་དང་། རྒྱལ་བ་རིན་པོ་ཆེ་དགུང་ལོ་130་ལྷག་ཙམ་བཞུགས་ཀྱི་ཡིན་གསུངས་པས། གསུང་དགོས་པའི་གི་རྒྱུ་མཚན་དང་དགོས་པ་ག་པ་ལ་ཐུག་འདུག་ འདི་ང་རང་ཚོ་གི་བསམ་བློ་བཏང་རྣམ་དཔྱོད་བཏང་བ་དངོས་གནས་དྲང་གནས་བེད་སྤྱོད་བཏང་པ་ཡིན་ན་དོན་དག་ཏག་ཏག་རྙེད་ཀྱི་རེད། ད་འདས་པའི་རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་ཅིག་ལ་བསམ་བློ་བཏང་། དངོས་གནས་ད་གལ་སྲིད་ང་མེད་པ་ཆགས་པ་ཡིན་ན་རོ་ལངས་རྒྱག་ཆོག་ཆོག་དེ་འདྲ་མང་པོ་ཡོད་རེད་གསུང་ཡ་དེ་བཀའ་སློབ་གཅིག་རེད། གཉིས་ནས་ད་ལོ་མང་པོ་ཅིག་སྔོན་ལ་ཡ་འབུམ་སྡེ་ལ་ཨ་རུ་ན་ཅལ་ངོས་ཕྱོགས་ལ་ཡ་ཕེབས་དུས་ཀ་གནམ་གྲུ་བརྡབ་ཏག་སིག་སིག་ཞེ་པོ་ཅིག་བཏང་དུས་ཀ་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ཕེབས་སོང་བ། ཨ་ཁ་དེ་རིང་ང་གཅིག་བྱས་པ་ཡིན་ད་ང་ད་མི་གཅིག་རེད་ག་ཡོད་མ་རེད། ད་ངའི་མི་རྒྱབ་ལོགས་ལ་དེ་ངའི་མི་དེ་ཚོ་སྙིང་རྗེ་ད་དཀའ་ངལ་འོག་ལ་ཚུད་ཀྱི་རེད་ཨ་དགོངས་པ་དེ་འདྲས་ཅིག་ཞེས་འཁོར་སོང་གསུངས་གནང་གི་འདུག་བ། བཀའ་སློབ་ད་ཁོང་གིས་གསུངས་པ་ནང་བཞིན་ངས་ཞུ་ཐུབ་མི་འདུག་འདི་བཀའ་སློབ་ཚང་མ་གསན་ཡོད་རེད་བ། དེ་དང་དེ་བཞིན་གནས་ཆུང་ཆོས་སྐྱོང་ཆེན་པོ་གི་བཀའ་ལུང་ནང་ལ་ག་རེ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་གཞན་དུ་ད་ཞིང་གཞན་ལ་ཕེབས་པ་ཡིན་ན། ང་རང་ཚོ་བོད་མི་ཚང་མ་ལོ་ང་རང་ཚོ་བོད་མི་ད་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལོ་མུན་པ་ནང་ན་ལྷུང་བ་ནང་བཞིན་ལྷུང་གི་རེད་ད་གསུང་ཡ་ཅིག་དེ་འདྲའི་ཅིག་བཀའ་མང་པོ་ཅིག་གནང་པའི་བརྒྱུད་རིམ་ད་འདི་བསམ་བློ་བཏང་པ་ནས་རྒྱུ་མཚན་བསམ་བློ་བཏང་པ་འདི་ལ་མཐོང་དགོས་རེད། ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་དངོས་གནས་དྲང་གནས་130་ལྷག་ཙམ་བཞུགས་གནང་གིན་གསུང་ཡ་དེ། ཁོང་གི་འདོད་པ་ལ་ད་ང་གལ་སྲིད་མ་བསྡད་པ་བྱས་ཨ་ནི་ཕེབས་པ་ཡིན་ན། ད་དངོས་གནས་ངའི་འོག་ལ་བསྡད་མཁན་ངའི་མི་དེ་ཚོ་སྙིང་རྗེ་དེ་ཚོ་ལ་ཤི་མ་ཤི་མྱང་གི་རེད་ཨ། དངོས་གནས་རོ་ལངས་རྒྱག་ཆོག་ཆོག་བསྡད་ཡོད་རེད། ང་མེད་པ་ཆགས་སོང་ན་ད་དོལ་རྒྱལ་རྗེས་འབྲང་པ་ཡིན་ན་རེད། རྒྱ་མི་རྒྱ་ནག་དམར་གཞུང་ཡིན་ན་རེད། ད་མང་པོ་ཅིག་ཡོད་རེད། ད་འདི་ཚོ་ཚང་མ་རོ་ལངས་རྒྱབ་ཅིག་ངའི་མི་ལ་ཡ་སྡུག་བསྔལ་དངོས་གནས་ཤུགས་ཆེན་པོ་ཅིག་སྤྲད་ཀྱི་རེད་ཨ་བསམ་དེ་འདྲ་ཅིག་དགོངས་པ་བཞེས་ཡོད་རེད། ད་ང་མེད་པ་ཆགས་པ་ཡིན་ན་ངའི་མི་རིགས་འདི་ཚོ་ངས་ན་ངའི་བོད་མི་རིགས་འདི་ཚོ་དངོས་གནས་དྲང་གནས་མུན་པ་ནང་ལྷུང་བ་འདྲ་ཅིག་ལྷུང་གི་རེད་ཨ་བསམ། དེ་འདྲའི་གི་མ་ལྷུང་བའི་ཆེད་དུ་ད་ང་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཁོང་གིས་ད་ང་130་ལྷག་ཙམ་ཅིག་བཞུགས་ཀྱི་ཡིན་ད་ཟེར་ཡ་དེ་དོན་དག་འདི་རེད། ད་ང་ཚོ་ཁ་ཤས་ཅིག་གིས་རྒྱལ་བ་རིན་པོ་ཆེ་130་ལྷག་ཙམ་བཞུགས་ཀྱི་ཡིན་གསུང་གི་འདུག་དངོས་གནས་སྐལ་པ་བཟང་པོ་རེད་ཟེར་སྐྱབས་སུ་མཆི་ཟེར་སེམས་པ་ནང་དགའ་སྣང་སྐྱེ་རེད་མ་གཏོགས། འདི་རྒྱལ་བ་རིན་པོ་ཆེ་གིས་130་ལྷག་ཙམ་བཞུགས་ཀྱི་ཡིན་གསུང་ཡ་གི་དགོངས་པ་དེ་ག་རེ་ལ་ཐུག་འདུག་འོ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་མཐོང་དགོས་ཡ་དེ་སོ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 ་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་ད་རྒྱལ་བ་རིན་པོ་ཆེ་དགུང་ལོ་130་ལྷག་ཙམ་བཞུགས་ཀྱི་ཡིན་གསུངས་འདུག་དངོས་གནས་སྐལ་པ་བཟང་པོ་རེད། ད་རྒྱལ་བ་རིན་པོ་ཆེ་དེ་འདྲས་ཀྱི་བཞུགས་གནང་ཡ་གི་དགོས་པ་རྒྱུ་མཚན་ག་རེ་ཡིན་ན་དགོས་པ་ག་རེ་ཡིན་ན་དེ་འདྲས་ཀྱི་བསམ་བློ་བཏང་པ་ཡིན་ན། ང་རང་ཚོ་ལ་དངོས་གནས་དྲང་གནས་གནམ་འོག་གི་འདི་ལ་ཡ་བཀའ་དྲིན་ཆེན་པོ་ངས་ཁོང་ལ་ད་ཅི་ཞུས་སོང་བ། གོང་ན་མ་ཆེ་བ་བླ་ན་མ་ཆེ་བླ་མའི་ཡང་བླ་མའི་གོང་མའི་ཡང་གོང་མའི་ཟེར་དུས་ག་གཅིག་ཚད་ཡོང་དུས་ཁོང་ཉིད་མེད་ད་ཡོད་མ་རེད་ཟེར་དུས་ག་ལ་དོན་དག་འདི་ལ་བརྟེན་ནས་རྙེད་ཀྱི་རེད། དེ་འདྲས་ཅིག་རྙེད་ཀྱི་རེད་ཁྱོད་རང་ཚོ། ད་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་དགུང་ལོ་130་ལྷག་བཞུགས་ཡ་རེད་ཤག་ད་ང་ཚོ་སྐྱིད་པོ་རེད། བསོད་བདེ་བསོད་ནམས་ཆེན་པོ་རེད། ད་ལྟ་སྐྱིད་པོ་རེད་ཟེར་ན། སྤྱིར་བཏང་ནས་ད་དངོས་གནས་སེམས་པ་བླ་མ་ལ་དད་པ། སྐྱབས་མགོན་ཁོང་ལ་དད་པ་དམ་ཚིག་མེད་གཡོ་བ་མེད་པའི་སྒོ་ནས་དེ་འདྲས་ཀྱི་སེམས་པ་སྐྱིད་པོ་ཅིག་ཆགས་པ་རེད་དེ། ཡིན་ནའི་ཁོང་གི་དགོངས་པ་དེ་ཞུ་དགོས་ཡ་དགོངས་པ་དེ་རྒྱུ་མཚན་ག་རེ་ལ་བརྟེན་ནས། ང་ཚོ་མི་ནག་འདི་ཚོ་ལ་ཁོང་གི་མི་སེར། ཁོང་གི་སློབ་མ། ཁོང་གི་མི་རིགས་སྤྱན་རས་གཟིགས་གདུལ་ཞིང་ནས་སྐྱེས་པའི་མི་རིགས། ད་ག་འདྲ་ཡིན་ན། བཙན་བྱོལ་ནང་གནས་བསྡད་མཁན་ཕྱི་རྒྱལ་ཡུལ་གྲུ་ག་ལ་ཡིན་ན་རེད། རྒྱ་བལ་འབྲུག་གསུམ་ནང་ཡིན་ན་རེད། ཨ་ནི་བོད་ནང་བཞུགས་མཁན་བོད་གཞི་རིམ་མི་མང་ཚོ་ལ་ཡ་དགོངས་པ་རྒྱ་ཆེན་པོ་བཞེས་ཤིག་ད་ཁོང་འདྲ་པོ་ཅིག་མེད་ང་འདྲ་པོ་ཅིག་མེད་པ་ཆགས་ངའི་མི་འདི་ཚོ་མྱངས་ས་རེད་ཨ་ས། དེ་ཡིན་དུས་ག་ལ་ང་ད་ནོ་ལོ་130་ལྷག་ཙམ་ཅིག་ང་བསྡད་དགོས་འདུག་ཨ་གསུང་ཡ་ཅིག་དགོངས་པ་ཁོང་གིས་དེ་འདྲས་ཅིག་བཞེས་གནང་ཅིག་ཁོང་གིས་ང་རང་ཚོ་ལ་དགོངས་པ་བཞེས་ཅིག་དེ་འདྲས་ཅིག་དགོངས་པ་བཞེས་བྱས་ད་130་ལྷག་ཙམ་བཞུགས་ཀྱིན་གསུང་ཡ་དེ་འདི་འདྲས་ཅིག་ཞལ་བཞེས་བཟང་པོ་ཐོབ་ཡོད་རེད། དེ་ང་ཚོ་བསམ་བློ་མ་བཏང་ཅག་ཅེས་ལབ་དེ་ན། ང་རང་ཚོ་ལ་དགོས་ཡག་གི་ཡོན་ཏན་དེ་དགོས་ཡག་གི་དོན་དག་དེ་རྙེད་ཀྱི་མ་རེད། ད་སྐྱབས་སུ་ཨ་དགའ་ལ་སྐྱིད་པོ་བྱུང་བསོད་བདེ་བསོད་ནམས་ཆེན་པོ་ཡིན་ཟེར་སྤྱིར་བཏང་ནས་སེམས་ཀྱི་དད་པའི་གཡོ་བ་མེད་པའི་སྒོ་ནས་ཐོན་གྱི་ཡོད་རེད་དེ། ཡིན་ན་ཡང་ཁོང་གི་དགོངས་པ་དེ་འདྲས་བཞེས་དགོས་ཡ་དེ་ག་བ་ལ་ཐུག་འདུག་རྒྱུ་མཚན་ག་བ་ལ་ཐུག་འདུག་དགོས་པ་ག་རེ་སྒྲུབ་ཀྱི་འདུག་དེ་འདྲའི་ཅིག་དགོངས་པ་བཞེས་པ་ཡིན་ན། དངོས་གནས་དྲང་གནས་ང་རང་ཚོ་ལ་དད་པ་ཏོག་ཙམ་ཡོད་པ་དེ་དད་པ་བརྒྱ་ཆ། ད་དད་པ་བརྒྱ་ཆ་50་ཙམ་ཡོད་པ་ཡིན་ན་སོ་སོ་བརྒྱ་ཆ་100་ནས་50་ཙམ་60་ཙམ་ཡོད་པ་ཡིན་ན་70 80 90 100་ཐམ་པ་ཡར་དད་པ་འཕེལ་གྱི་རེད། ཡོན་ཏན་ཅིག་རག་གི་རེད། སྙིང་པོ་ཅིག་རྟོགས་ཀྱི་རེད། རེད་བ། འོ་དེ་འདྲ་རེད། དེ་འདྲའི་གི་བཀའ་དྲིན་ཆེན་པོ་ད་གནམ་འོག་ལ་ཡོད་པའི་གནམ་འདི་གི་འོག་ལ་འགྲོ་བ་མིའི་ནང་ལ་ཡ་ཁོང་ཉིད་རེད། ཁོང་ཉིད་ལ་ཡ་བརྟན་བཞུགས་ཕུལ་དུས་ག་ལ་དངོས་གནས་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཁོང་དྲུང་ཆེ་རྣམ་པ་དང་ལས་བྱེད་རྣམ་པ་དང་འགན་འཁུར་བ་ཚང་མ་ལོག་གི་ ད་སྐུ་ཕྱྭ་ལ་བར་ཆད་མི་ཡོང་བ་ཅིག་སྐུ་ཚེ་རིང་པོ་བརྟན་ཡ་ལ་སྐུ་ཕྱྭ་ལ་བར་ཆད་མི་ཡོང་བ་གི་ཁོང་ཚོ་གི་ལས་འགན་ཅིག་ཆགས་བསྡད་ཡོད་རེད། ལས་འགན་འདི་ལ་བརྟེན་ནས་ད་བརྟན་བཞུགས་ཕུལ་མཁན་འདྲ་མི་འདྲ་ཚོགས་པ་འདྲ་མི་འདྲ་ཡོང་གི་ཡོད་རེད་དེ། སྐུ་ཕྱྭ་ལ་བར་ཆད་མི་ཡོང་བ་དེ་ཁོང་རྣམ་པ་ཚོས་ཕྱག་ལས་གནང་དགོས་རེད། འདི་གནང་པའི་བརྒྱུད་རིམ་ལ་བརྟེན་ནས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ལ་ཨ་ནི་ཡི་གེ་འདི་བཏང་པ་རེད། ད་དོལ་རྒྱལ་རྗེས་འབྲང་པ་དང་དོལ་རྒྱལ་དང་འབྲེལ་བ་ཡོད་རྒྱུ་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་ཐུགས་ཕམ་བཟོ་མཁན་དང་དཔལ་ལྡན་དགའ་ལྡན་ཕོ་བྲང་ལ་ཡ་གཞི་མེད་སྐྱོན་བརྗོད་བྱེད་མཁན་དེ་ཚོའི་རིགས་འདི་ཨ་ནི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གིས་ཨ་ནི་དཔྱད་པ་བྱས་ནས་ཨ་ནི་ཡར་ཡོང་མ་དགོས་པ་མ་ཐུབ་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཕྱག་ཡིག་བཏང་པ་རེད། གསལ་བཤད་གོ་རྟོགས་ཀྱི་ངོས་ནས་རེད་བ། འདི་རྗེས་སུ་ཡི་རང་རེད། ང་ཚོ་རྗེས་སུ་ཡི་རང་བྱེད་དགོས་རེད། ད་ནོ་ཁ་ཅིག་གིས་འདུག་ཨ་རྣ་བ་མ་འགྲོ་འགྲོ་འགྲོ་ཨ་ཁྲེལ་གེ་རེ་ཤོད་ནས་སྐད་ཤེས་མཁན་དེ་ཚོ། ཁྱོད་རང་ཚོ་གི་དེ་འདྲའི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་ལ་དཔལ་ལྡན་དགའ་ལྡན་ཕོ་བྲང་གི་འགན་འཁུར་བ་རྣམ་པ་ཚོ་གི་སྐུ་ངོ་རྣམ་པ་ཚོ་གི་དེ་འདྲའི་ཞིག་ད་སྐུ་ཕྱྭ་གི་དོན་དུ་སྔོན་འགོག་གི་གནང་བྱས་དེ་འདྲའི་ཡི་གེ་བཏང་ཡོང་དུས་ཀ་རྣ་བ་འགྲོ་གི་མེད་ན་ཡི་གེ་ཀློག་དགོས་མ་རེད། དད་པ་མེད་ན་ཡི་གེ་ཀློག་དགོས་མ་རེད། ཁྱོད་ཚོ་དད་པ་ཡོད་གི་མ་རེད། སྐུ་མདུན་སྐུ་པར་ཡོད་གི་མ་རེད། སྐུ་མདུན་སྐུ་པར་མེད་ན་སྐུ་མདུན་སྐུ་པར་ལ་སྐུ་མདུན་ལ་དད་པ་མེད་ན་དེ་ཡི་གེ་ལ་ག་རེ་ཇུས་གཏོགས་ཡོད་རེད། ཨོ་ཁེ། སོ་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 ག་བ་ལ་བརྩི་གི་ནས་བརྩི། རྡོ་ལ་སྐྱབས་མགོན་བརྩི་གི་ནས་བརྩི། བྱེ་མ་ལ་བརྩི་གི་ནས་བརྩི། ཕག་པ་ལ་བརྩི་གི་ནས་བརྩི། ཁྱི་ལ་བརྩི་གི་ནས་བརྩི། ག་རེ་ལ་བརྩི་གི་ནས་བརྩི། འབྲེལ་བ་ཡོད་མ་རེད། དེ་ལ་ཇུས་གཏོགས་བྱེད་དགོས་མ་རེད། རེད་བ། དེ་ལ་ཡང་རྣམ་འགྱུར་མ་འདྲ་ཞིག་བསྟན་ག་བྱེད་ཀྱི་འདུག་ང་ད་དཀོན་མཆོག་སྙིང་རྗེ་གི་འདུག་དེ་ཚོ་དྲང་ལ། དངོས་གནས། ཁ་དང་ཁ་བོ་དབྱེ་བ་བཅད་ནས་ལོ་མང་པོ་འགྲོ་གི་ཡོད་རེད་ད། ཧ་གོ་གི་ཡོད་ན། ཁ་དང་ཁ་བོ་དབྱེ་བ་བཅད་ས་སུ་དང་སུ་ཁ་དང་ཁ་བོ་དབྱེ་བ་བཅད་ཡོད་རེད། ད་དུང་ཡིན་ན་རྒྱལ་བ་རིན་པོ་ཆེ་ལ་རེད། བརྟན་བཞུགས་ཕུལ་མཁན་ཡོད་རེད། དད་པ་དམ་ཚིག་གཡོ་བ་མེད་མཁན་བརྒྱ་ཆ་ང་ཚོ་བོད་མི་རིགས་ནང་གཅིག་པུ་བརྩིས་པ་ནས་བརྒྱ་ཆ་199.9་ལྷག་ཙམ་ཅིག་རྒྱལ་བ་རིན་པོ་ཆེ་ལ་ཡིད་གཉིས་ཐེ་ཚོམ་མེད་པའི་སྒོ་ནས་གསོལ་བ་སྨོན་ལམ་བཏབ་མཁན་གྲངས་རེད། བརྒྱ་ཆ་100་ནས་རྐང་གཅིག་གཉིས་ཙམ་ད་གྲངས་ཀ་ཐེབས་ཡ་ཡོད་ཆོག་དེ་འདྲའི་ཁ་ཤས་ཅིག་གིས་སྨོན་ལམ་ལོག་པའི་དབང་གིས་དམ་ཚིག་དེ་འདྲའི་གཟུགས་ཅན་དེ་འདྲའི་ཁ་ཤས་ཡོད་རེད། དེ་ཇུས་གཏོགས་ཡོད་མ་རེད་དེ། དད་པ་མེད་ན་གཡུག་ཤོག་ཇུས་གཏོགས་ཡོད་མ་རེད། ཇུས་གཏོགས་བྱེད་དགོས་མ་རེད། འདི་ཚོ་དང་ཁྱོད་ཚོ་དྲང་དེ་གའི་བླ་མ་ང་ཚོའི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་བརྟན་བཞུགས་ཕུལ་གར་སླེབས་པ་ཡིན་ན་བླ་མ་ལ་སྐུ་ཚེ་ལ་གནོད་གི་མ་རེད། ཁྱོད་རང་ཚོ་ལ་གནོད་གི་རེད། ཁྲམ་པ། ཨེག་ཤན་ལབ་ཀྱི་འདུག་བ། ཌྲ་མ་ལབ་ཀྱི་འདུག་བ། འོ་དེ་འདྲའི་གི་ཀུན་སློང་འཁྱེར་བྱས་ད་ཁ་ཤས་མཇལ་ཁ་ཞུ་ཡ་མཇལ་ཁ་རག་མ་སོང་། ད་འདི་ངས་རྙོག་དྲ་མང་པོ་ཅིག་ཡོད་བ། དེ་རེད། བདེ་སྲུང་ལས་ཁུངས་ཡིན་ན་ད་ག་རང་རེད། སྐུ་ཕྱྭ་ཆེད་དུ་ལས་ཀ་བྱེད་ཡ་རེད། དཔལ་ལྡན་དགའ་ལྡན་ཕོ་བྲང་གི་ད་དྲུང་ཆེ་རྣམ་པ་ཚོ་དང་ལས་བྱེད་རྣམ་པ་ཚོ་ཚང་མ་ལ་སྐུ་ཕྱྭ་ཆེད་དུ་ལས་ཀ་བྱེད་དགོས་རེད། སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་སྐུ་ཕྱྭ་ལ་བར་ཆད་མ་ཡོང་བ་ཆེད་དུ། དེ་སོ་སོ་ལས་འགན་དེ་སོ་སོ་གིས་བྱེད་ཀྱི་ཡོད་རེད། ད་ནོ་སྣང་བ་མ་འགྲོ་འགྲོ་འགྲོ་འདྲ་བྱས་ན་ཇུས་གཏོགས་ཡོད་མ་རེད། ངས་སྐད་ཆ་དྲང་པོ་བཤད། ཁ་དང་ཁ་བོ་དབྱེ་བ་བཅད་ནས་ལོ་མང་པོ་འགྲོ་ཚར་རེད། རང་སོ་སོ་ས་ཆ་ལ་བསྡད། མི་མི་ས་ཆ་ལ་བསྡད་ས་ལ་བསྡད་བཅུག་ཨ་ནི་ཁྱོད་དང་ང་དང་ཁྱོད་ཚོ་དང་ང་ཚོ་ཟེར་ཏེ་སྐད་ཆ་ཡོང་གི་མ་རེད། རེད་བ། འདི་རེད། དེ་སྔས་མ་ནས་ད་ལྟ་མ་རེད་བ། ཡ་ཟླ་བ་གཅིག་གཉིས་འགྲོ་རྒྱུ་མ་རེད་བ། ཁ་དང་ཁ་བོ་དབྱེ་བ་བཅད་ནས་ཟླ་བ་གཅིག་གཉིས་འགྲོ་བ་ཡིན་ན་ད་སྙིང་རྗེ་ཁ་མེད་མགོ་ཚོ་མ་ཚོ་བ་བྱ་ཞུ། རེད་བ། ཁ་ཤས་མགོ་ཚོ་ཡ་དཔེ་ཀླད་པ་མཁྲེགས་པོ་ཡོད་རེད་བ། པེ་ཤ་ཀུ་ཀར་ནང་ལ་ཤི་ཊི་100་ཙམ་བརྒྱབ་ན་མ་ཚོ་ཡ་དེ་འདྲའི་ཀླད་པ་མཁྲེགས་པོ་དེ་འདྲ་ཡོད་རེད། མགོ་ཚོས་གི་མ་རེད། ཟླ་བ་ལྔ་དྲུག་ཅིག་ལོ་གཅིག་གཉིས་ཙམ་འགྲོ་ཆོག་ཡིན་ན་གཡུག་ཤོག་ལོ་མང་པོ་འགྲོ་ཚར་རེད་བ། ཁ་དང་ཁ་བོ་དབྱེ་བ་བཅད་ནས། མ་རེད་པས། རྣམ་པ་ཚོ་མཁྱེན་གྱི་རེད་བ། ཁ་དང་ཁ་བོ་དབྱེ་བ་བཅད་ནས་ལོ་མང་པོ་འགྲོ་ཚར་བ། ད་རང་སོ་སོ་བསྡད་ས་ལ་བསྡད། མི་བསྡད་ས་ལ་བསྡད་བཅུག་རེད་བ། དབྱེ་བ་རེད། ལོགས་ཀ་ཆགས་ཚར་རེད། ང་རང་ཚོ་འདྲ་པོ་ཅིག་ང་འདྲ་པོ་ཅིག་གུས་པ་ང་འདྲ་པོ་ཅིག་དཔེ་མཚོན་པ་ཡིན་ན། དཔེ་ལ་ཆ་བཞག་པ་ནི་ངས་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཕྲེང་14་པ་འདི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན། ད་ནི་ངས་སྔས་མ་ལུང་མང་པོ་དྲངས་སོང་བ། ཁྱེད་ནི་བླ་མ་ཁྱེད་ནི་ཡི་དམ་ཁྱེད་ནི་མཁའ་འགྲོ་ཆོས་སྐྱོང་སྟེ། ད་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱེད་མིན་སྐྱབས་གཞན་མི་འཚོལ་བས་ཟེར་ཏེ་ཤོ་ལོ་ཀ་གཅིག་བྱས་པ། འོ་དེ་རྟག་པར་ཞིག་འདོན་བྱས་ཅིག་བསམ་བཏང་སྟེ་སྨོན་ལམ་རྒྱག་བསྡད་མཁན་གྲངས་ཅིག་ཡིན། ཁྱོད་ཚོ་ཁ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་སྐྱབས་མགོན་བརྩི་གི་ཡོད་མ་རེད། དད་པ་ཡོད་མ་རེད། རེད་བ། དེ་ཡིན་དུས་ག་ལ་རྒྱལ་བ་རིན་པོ་ཆེ་བཀའ་ཡི་བརྩི་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ལམ་ཡང་དག་པ་བསྟན་པ་དེ་ལ་འགྲོ་གི་ཡོད་མ་རེད། སོ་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 གི་རང་མོས། སོ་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 གི་ཕ་མ་ག་རེ་ལབ་པ་ཡིན་ན། སོ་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 དགེ་རྒན་ག་རེ་ལབ་པ་ཡིན་ན། འདི་ལ་བློ་གཞི་བཞག་ནས་ད་ར་ལ་འགྲོ་དགོས། ཨོ་ཁེ། འགྲོ་ཆོག་རེད། འགྲོ་ཆོག་མ་རེད་ལབ་གི་ཡོད་མ་རེད། སོ་སོ་བསམ་སྟངས་འདྲ་རེད། འདི་འཛམ་བུ་གླིང་འདི་ནང་ལ་ཡང་ཆོས་ལུགས་མ་འདྲ་བ་སྣ་མིན་སྣ་ཚོགས་ཡོད་རེད། རེད་བ། རང་སོ་སོ་གི་བརྩི་ས་ལོགས་ཀ་ཡོད་རེད། རང་སོ་སོ་གི་སྐྱབས་མགོན་བརྩི་ས་ལོགས་ཀ་ཡོད་རེད། རེད་བ། རང་སོ་སོ་གི་ཆོས་བྱེད་ས་སྨོན་ལམ་རྒྱག་ས་ལོགས་ཀ་ཡོད་རེད། དེ་ཨོ་ཁེ་ཡོད་པ་རེད། དེ་སྲིད་པ་རེད། ཡིན་ན་ཡང་སོ་སོ་ཁ་ཅིག་ཡིན་མི་ཁ་ཅིག་སྡུག་ཅག་རེད་མ་ལབ། ཁ་དང་ཁ་སྤུ་དབྱེ་བ་བཅད་པ་ནི་ལོ་མང་པོ་འགྲོ་ཚར། ད་རང་སོ་སོ་བསྡད་ས་ལ་བསྡད། མི་བསྡད་ས་ལ་བསྡད་བཅུག་རེད་བ། དངོས་གནས་དྲང་གནས། མེ་ཆུང་ཆུང་ཅིག་འབར་ཡོང་ནས་འདི་ག་ལ་ས་སྣུམ་ཤོར་ཡ་གི་ལས་ཀ་དེ་མ་བྱེད། འདི་གནོད་སྐྱེལ་ཡ་ལས་ཀ་རེད། རེད་བ། མེ་ཆུང་ཆུང་ཅིག་འབར་བསྡད་ན་ཁོ་བསད་ཐུབ་ན་མེ་དེ་བསད་ཐུབ་ན་བསད་ཐུབ་པ་བྱེད། བསད་མ་ཐུབ་ན་འདི་ག་ལ་ས་སྣུམ་མ་ཤོར། རེད་བ། སོ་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 ལྟོ་གོས་སོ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 ་འཚོལ་གྱི་ཡོད་རེད། སོ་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 ལྟོ་གོས་དོན་དག་ལ་སོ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 ་དཀའ་ལས་རྒྱབ་དགོས་རེད། སོ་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 བླ་མ་སོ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 ་བསྟེན་དགོས་རེད། སོ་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 སྐྱབས་མགོན་སོ་སོ་སོ་བསྟེན་དགོས་རེད། རང་སོ་སོ་གི་ཆོས་དེ་རང་སོ་སོ་གི་བྱེད་ཀྱི་ཡོད་རེད། ཨ་ནི། ད་དེ་ལ་ཡང་མི་འདོད་པའི་ཐལ་བ་འདྲ་བོ་ཅིག་སྣང་བ་མ་འགྲོ་བ་འདྲ་བོ་ཅིག་རེད་བ། འདི་བྱེད་དགོས་ཡ་ཅང་མི་འདུག་བ། རེད་བ། འོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་དང་པོ་དེ་ཡིན་རེད་བ། སྐད་ཆ་དྲང་པོ་ཡིན་ད། ང་དེ་མཐའ་མ་འདི་ལ་ད་ལྟ་འདི་ལ་སྡེ་ཚན་དང་པོ་འདི་ལ་ཡིན། དངོས་གནས་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ངོ་དྲུང་ཆེ་རྣམ་པ་ཚོ་རེད། ལས་བྱེད་རྣམ་པ་ཚོ། འགན་འཁུར་བ་ཚང་མ་ལོ་གི་ད་ལྟ་བརྟན་བཞུགས་ཕུལ་མཁན་མ་འོངས་པ་ལ། ཚོགས་པ་འདྲ་མིན་གཉིས་སློབ་མ་འདྲ་མིན་གྱི་ངོས་ནས་ཡོང་གི་རེད་དེ། ཡིན་ན་ཡང་ད་ལྟ་གི་འདི་སྔོན་ལ་ཕུལ་ཡོད་ན་མང་པོ་ཞིག་བཏང་ཡོད་ས་རེད། ད་ལྟ་གི་ད་དངོས་གནས་དྲང་གནས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ལ་ཡ་ལམ་སྟོན་གྱི་ཡི་གེ་གནང་པ་ནང་བཞིན་མ་འོངས་པ་དུས་ནས་དུས་སུ་ད་ག་རང་གནང་རོགས་བྱེད་ཟེར། འདི་ང་ཚོ་གི་འགན་ཅིག་རེད། 100%་100%་འདི་སྒང་ལ་ཤུགས་རྒྱག་ནས་ཕེབས་དགོས་ཡ་དེ་འགན་ཅིག་ཆགས་བསྡད་ཡོད་རེད། འདི་རྣམ་པ་ཚོ་ཕེབས་ཀྱི་ཡོད་རེད། ང་བསྔགས་བརྗོད་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། མུ་མཐུད་ནས་ད་དུང་ཡང་དེ་དང་དེ་བཞིན་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་གཉིས་པ་དེ་ཡིག་ཆ་རྫུན་མ་རེད་ད། ཡིག་ཆ་རྫུན་མ་དེ་ད་སྐོར་ལ་ངས་གལ་ཆེན་པོ་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། ད་འདི་ང་རང་གི་རྣམ་དཔྱོད་བེད་སྤྱོད་བཏང་ན་རེད་ད། ད་ཡིན་ན་ཡང་འདི་པར་ལ་དྲ་རྒྱ་ནང་ལ་ང་དང་ང་བཞིན་དངོས་གནས་བློ་གཟུ་བོར་གནས་མཁན་ནས་དངོས་གནས་བོད་པའི་སྤྱི་ཚོགས་ལ་ཡ་དགོངས་པ་བཞེས་བྱས་དངོས་གནས་དྲང་གནས་སོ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 ་གི་ཞལ་རས་དེ་མར་བཏོན་བྱས་བཀའ་མོལ་གནང་མཁན་གསལ་བཤད་གནང་མཁན་མང་པོ་ཞིག་འདུག་དངོས་གནས་རྣམ་པ་ཚོ་ཚང་མ་ལ་བསྔགས་བརྗོད་ཐུགས་རྗེ་ཆེ་ཞུ་ཡ་ཡིན། གུས་པ་ང་རང་གིས་ད་རྣམ་དཔྱོད་ཅིག་བེད་སྤྱོད་བཏང་བྱས་དེ་ནས་མར་འདི་སྐོར་ལ་ཅིག་ཞུ་ན་བསམ་སོང་། ད་ཡིག་ཆ་རྫུན་མ་དེ་རེད། ཡིག་ཆ་རྫུན་མ་དེ་ད་སྤྱིར་བཏང་ནས་ད་ཁ་སང་འབྲས་སྤུངས་བླ་སྤྱི་ནས་ཡིན་པ་ཡོད། བླ་སྤྱི་ལ་ཨ་ནི་གནས་ཆུང་ཆོས་རྗེ་ཆེན་པོ་གི་བཀའ་ལུང་གཉིས་ཕེབས་ཡོད་རེད་བ། གཅིག་ད་ཚེས་གྲངས་དེ་ངས་ནོར། 24 27་ལོགས་ཀ་ལོགས་ཀ་ཕེབས་ཡོད། འདི་སྐབས་ནས་བཟུང་ནས་ད་ཡིག་ཆ་རྫུན་མ་བཟོ་ཡ་དེ་མང་རུ་མང་རུ་འགྲོ་སོང་། ད་གནས་ཆུང་ག་ས་གྲྭ་ཚང་གི་ཡིག་ཆ་རྫུན་མ། འདི་རྗེས་ལ་ཁྲིམས་ཞིབ་ཁང་གི་ཡིག་ཆ་རྫུན་མ་ཞིག་ཐོན་སོང་བ། དཔལ་ལྡན་དགའ་ལྡན་ཕོ་བྲང་གི་ཡིག་ཆ་རྫུན་མ་ཞིག་བཟོས་ཡོང་གི་འདུག་བ། ད་འདི་ཨ་ནི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཡིག་ཆ་རྫུན་མ་ཞིག་ད་ལྟ་བཀྲམ་མི་དགོས་ན་ཉེ་ཆར་བཀྲམ་ཡ་དེ་མཐའ་མ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་དེ་རེད་བ། ཁ་ས་གསུམ་བཅུའི་དུས་དྲན་ཨ་ནི་ཐེངས་67པའི་རེད། 66གི་དེ་འདྲའི་ཅིག་གི་མཛད་སྒོ་དེ་ཨ་ནི་བྱེད་ཀྱི་མེད། ཨ་ནི་སྐུ་ཡི་གཅུང་པོ་ད་མངའ་རིན་པོ་ཆེ་ཞིང་གཤེགས་དམ་པ་ཞིང་ལ་ཕེབས་བྱས་འདིའི་སྔོན་ལ་2023ལ། 2025ལ་ཨ་ནི་སྐུ་ཡི་གཅུང་པོ་འཇའ་ལུས་དོན་གྲུབ་ལགས་ཞིང་གཤེགས་ལ་ཕེབས་བྱས་ད་རྐང་བཙུགས་ནས་འདི་ལ་ཡ་མཚན་ཁོང་རྣམ་པ་གཉིས་ཀྱི་ཞིང་གཤེགས་དམ་པ་གཉིས་ཀྱི་མཚན་འདི་སྨོས་བྱས་བྲིས་བྱས་ཨ་ནི་ད་ལན་ཨ་ནི་དུས་དྲན་སྲུང་བརྩི་བྱེད་ཀྱི་མེད་ཟེར། གཞུང་འབྲེལ་མཛད་སྒོ་དེ་བྱེད་ཀྱི་མེད་ཟེར་གྱི་ཡི་གེ་རྫུན་མ་ཞིག་བཀྲམ་འདུག་བ། ད་འདི་ཁ་སང་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་ཁ་སང་ད་མཚན་བརྗེད་ཤག་དགོངས་དག་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་ནས། ད་མཚན་བརྗེད་ཤག་དགོངས་དག་ད་2023ལ་ཡ་རི་ཊ་ཡར་ཐོན་རེད་བ། རྒན་ཡོལ་ཐོན་དངོས་གནས་ཐོན་རྗེས་ཁོང་གིས་གསལ་བཤད་ཅིག་ད་འདི་ཁོ་འདི་རེད་འདུག་ད་བོད་ཀྱི་བང་ཆེན་རེད་འདུག་ད་དངོས་གནས་སོང་ན་དངོས་གནས་བྱས་ན་རེད་བ། དྲང་པོ་ཞུས་ན་ང་ཁྱད་མཚར་ཞིག་མཐོང་སོང་། ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་འདི་ཡོད་རེད་བ། ཊི་བི་ཊི་བི་ཡོད་རེད་བ། སོ་སོ་རང་བདག་གི་གསར་ཁང་ཅིག་ཡོད་རེད་བ། དངོས་གནས་བྱས་ན་འདི་ཛ་དྲག་གི་དོན་དེ་རིང་ཉི་མ་ནས་ཐོན་ནས་སོང་ནས་ད་ལམ་སང་ཁོ་རང་གནང་ཐུབ་མ་རེད། ཡིན་ན་ཡང་ཞིབ་འཇུག་གནང་བྱས་ཆུ་ཚོད་1-2་ཙམ་ཚ་པོ་ཚ་པོ་ཁོ་རང་གསལ་བཤད་གནང་ཐུབ་པ་ཡིན་ན་མི་མང་ལ་དེ་ཚོད་ཀྱི་ཕན་ཐོགས་ཀྱི་རེད་བ། ཨོ་ད་ལན་ང་ཚོ་གཞུང་འབྲེལ་གྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་དེ་འདྲས་དེ་འདྲས་ཐོན་ཤག་འདི་རྫུན་མ་རེད་ད་ཟེར་མི་མང་རྣམ་པ་ཚོ་གཟབ་གཟབ་གནང་རོགས་བྱེད་ཟེར་ཡ་དང་དེ་འདྲས་ཅིག་གསར་འགོད་གསལ་བསྒྲགས་གནང་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་སོ་སོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཊི་བི་ཊི་བི་གསར་ཁང་ཅིག་ཡོད་རེད་བ། དེ་འདྲའི་ཅིག་གསལ་བསྒྲགས་གནང་ཐུབ་པ་ཡིན་ན་ཡག་པོ་དང་། ཡིན་ན་ཡང་ཁ་སང་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་གནང་གསལ་བཤད་གནང་ཡ་དེ་ཨ་ནི་བོད་ཀྱི་བང་ཆེན་ཡིན་པ་རེད། དེ་འདྲའི་ཅིག་ག་ལ་གནང་འདུག་བ། དེ་ང་རང་གི་ངོས་ནས་བསམ་བློ་ཐོངས་པ་ཡིན་ན་ཁྱད་མཚར་ཞིག་མཐོང་སོང་། ངས་སྐད་ཆ་དྲང་པོ་ཞུ་ཡི་རེད་བ། རྣམ་པ་ཚོ་ལ་དགག་པ་གང་ཡང་དགོས་ཀྱི་མེད། དངོས་གནས་དྲང་གནས་སྐུ་ལས་ལས་བྱེད་ལ་ད་དངོས་གནས་ང་དྲང་པོ་ལ་ཡིན། ང་མི་ཚེ་རི་ལ་སྐྱེལ་ནས་སླེབས་རྒྱུ་རེད། རི་དྭགས་ངོ་མ་ཤེས་པ་མེད་ཟེར། མི་ཚེ་རི་ལ་སྐྱེལ་ནས་རི་དྭགས་ངོ་མ་ཤེས་པ་མེད་ཟེར་ཡ་དེ་ང་རང་གི་དུས་རྟག་ཏུ་ཡང་ལས་བྱེད་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་གངས་ཅན་སྐྱིད་གཤོངས་ན་ཡོད་པའི་ལས་བྱེད་ཡིན་ཀྱང་རུང་། ཕྱོགས་མཐའ་ཁག་ལ་ཡོད་རྒྱུའི་ལས་བྱེད་ཡིན་ན་རུང་། ང་ཨང་དང་པོ་ལ་བཞག་གི་ཡོད། སོ་སོ་རྒྱ་གར་དུ་མེད་སོང་ན་ཨི་ཛད་གུས་ཞབས་ཞེ་པོ་ཅིག་བྱེད་ཀྱི་ཡོད། ང་རེད་བ། ངས་ཧ་གོ་གི་རེད་བ། དེ་འདྲ་ཡིན་དུས་ང་ལ་དགག་པ་རྒྱག་ཡ་གི་སྐྱོན་བརྗོད་བྱེད་ཡ་གི་ནུས་པ་མི་འདུག་ཡིན་ན་ཡང་ང་དེ་ཉིན་མོ་དེ་མཐོང་ཡ་དེ་ཁྱད་མཚར་ཞིག་མཐོང་སོང་། ཨིན་ཊར་བིའུ་དེ་བོད་ཀྱི་བང་ཆེན་གྱི་ལན། སོ་སོ་གི་དྲིལ་བསྒྲགས་ལས་ཁུངས་ཀྱི་དྲུང་འཕར་རེད། སོ་སོ་གི་གསར་ཁང་ཡོད་རེད། ཊི་ཝི་ཡོད་རེད། འདི་ན་ཡང་ཛ་དྲག་གི་ཐོག་ནས་ཐོན་པ་དང་ཆུ་ཚོད་ཁ་ཤས་ཤིག་རྗེས་ལ་ད་མི་མང་ལ་དེ་འདྲའི་ཞིག་གསལ་བཤད་གནང་པ་ཡིན་ན། ཨ་ནི་བཟོ་མཁན་མི་དེ་ཚོ་གི་བསམ་བློ་ཞིག་བཏང་གི་རེད་བ། རེད་བ། ཁོ་བཟོས་པ་ལ་ཨ་ལེ་ངན་ལ་ཞེད་སྣང་ཅིག་སྐྱེ་གི་རེད་བ། ཨོ་ལམ་སང་འཇུ་གི་འདུག་ཨ། འདི་རྫུན་མ་ཡིན་པ། རྫུན་མ་ཡིན་པ་དང་། དངོས་གནས་ཡིན་པ་དེ་ལམ་སང་ཁོ་རེ་དབྱེ་བ་ཕྱེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་གསལ་བསྒྲགས་བྱེད་ཀྱི་འདུག་ཨ་ཟེར་ཏེ་ཁོ་ཏོག་ཙམ་ཞིག་རྒྱབ་བཤིག་དེ་མ་སོང་ཏོག་ཙམ་རྒྱབ་ཀྱི་རེད་བ། དེ་ཡིན་དུས་ག་ལ་ད་ཉི་མ་གཉིས་སུ་རྗེས་ལ་ཡ་དེ་འདྲའི་གསར་འགོད་གསལ་བསྒྲགས་གནང་པ་རེད། དགོང་དག་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་ལེགས་བཤད་ལགས་རེད་བ། བསྟན་འཛིན་ལེགས་བཤད་ལགས་ཀྱིས་དེ་ནས་མར་གསལ་བཤད་ཞིག་གནང་ཞུ་ཤག་དེ་དུས་ག་ལ་ད་མི་མང་ཚང་མ་ལོག་གི་གསལ་པོ་ཆགས་ཚར་རེད། ད་ངས་གཉིས་པ་གཞན་དག་དེ་ག་རེ་ཞུ་ཡ་ཡིན་ཟེར་ན། ད་ཡིག་ཆ་རྫུན་མ་དེ་སུ་གིས་བཟོ་གི་རེད། རེད་བ། རྒྱ་གར་གྱིས་བཟོ་གི་ཡོད་མ་རེད། རྒྱ་གར་ཡུལ་མི་གིས་བཟོ་གི་ཡོད་མ་རེད། 100%་བཟོ་གི་ཡོད་མ་རེད། ལྐོག་ཟ་རེད། ཕྱི་རྒྱལ་ཡུལ་གྲུ་ཁག་བཟོ་གི་ཡོད་མ་རེད། 100%་བཟོ་གི་ཡོད་མ་རེད། ད་སུ་གིས་བཟོ་གི་རེད། ང་ཚོ་བོད་མི་རིགས་ཀྱི་སྐྱབས་བཅོལ་ལ་བསྡད་མཁན་བོད་ནང་གི་གཞིས་ལུས་མི་མང་གིས་བཟོ་གི་ཡོད་མ་རེད། བཟོ་ཐུབ་ཡ་ཁོ་རང་ཡོད་མ་རེད། ད་སྐྱབས་བཅོལ་ལ་གནས་བསྡད་མཁན་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ན་རེད། ཨ་ནི་རྒྱ་བལ་འབྲུག་གསུམ་ཡིན་ན་རེད། ད་འདི་ཚོ་ན་བསྡད་མཁན་ཅིག་གིས་བཟོས་ཡོང་གི་རེད། འདིའི་སྔོན་ལ་ཁྲིམས་ཞིབ་ཁང་གིས་ཡིག་ཆ་རྫུན་མ་ཞིག་བཟོས་དུས་ག་ལ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཀྱིས་ས་གནས་འགོ་འཛིན་ཚོ་ལ་བཀའ་རྒྱ་ཞིག་གནང་པ་ཡོད། ད་འདི་ཡིག་ཆ་རྫུན་མ་འདི་འདྲ་ཞིག་ཐོན་ཤག་འདི་དངོས་གནས་མ་རེད། འདི་ག་ནས་བཟོས་ཀྱི་འདུག་ལབ་ཡ་ཞིབ་འཇུག་ཅིག་བྱས་ཤོག་ལབ་ཡ་ཅིག་གི་ཡིག་ཆ་ཞིག་ཐོན་པ་ཡོད། བཀའ་ཡིག་ཅིག་ཐོན་པ་ཡོད། ད་ངས་གསལ་པོ་ཤེས་ཤེས་དྲན་གྱི་མི་འདུག་ད་ཡང་དེ་འདྲ་ཐོན་ཤག་བསམ་ས་ཞིག་ང་ད་དྲན་ཡོང་གི་འདུག་རེད་བ། དེ་འདྲ་ཐོན་ན་ད་འདི་གནས་ཚུལ་འདི་ག་པར་སླེབས་བསྡད་ཡོད་ན། རེད་བ། ད་ལྷོད་ཡངས་བཏང་བཞག་ན་མང་རུ་མང་རུ་མང་རུ་འགྲོ་གི་རེད། ད་མང་པོ་ཆགས་སོང་བ། གནས་ཆུང་གི་གྲྭ་ཚང་གི་ཡིག་ཆ་རྫུན་མ་ཞིག་བཟོས་ཡོང་གི་འདུག་བ། གནས་ཆུང་གྲྭ་ཚང་གི་མིང་ཐོག་ནས། དཔལ་ལྡན་དགོངས་དག་ངས་སྐད་ཆ་ད་ཏོག་ཙམ་ནོར་གི་འདུག་གནས་ཆུང་གྲྭ་ཚང་གི་མིང་ཐོག་ནས་ཡིག་ཆ་རྫུན་མ་ཞིག་བཟོས་ཡོང་གི་འདུག་བ། ཁྲིམས་ཞིབ་པ་གི་མཚན་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་གི་མཚན་ཐོག་ནས་ཡིག་ཆ་རྫུན་མ་ཞིག་བཟོས་ཡོང་གི་འདུག་བ། དགའ་ལྡན་ཕོ་བྲང་གི་ད་ར་བཟོས་སོང་བ། དགའ་ལྡན་ཕོ་བྲང་གི་མཚན་ཐོག་ནས། ད་ཡིག་ཆ་རྫུན་མ་ཞིག་བཟོས་ཡོང་གི་འདུག་བ། ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་ཉེ་ཆར་ཡང་ཡིག་ཆ་རྫུན་མ་ཞིག་བཟོས་ཡོང་གི་འདུག་བ། དེ་རྣམ་པ་ཚོ་མཁྱེན་གསལ་རེད་བ། དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་རེད་མི་འདུག་བ། གསལ་བཤད་གནང་སོང་བ། དྲིལ་བསྒྲགས་ལས་ཁུངས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་དགོངས་དག་དྲུང་འཕར་སྐུ་ངོ་ལེགས་བཤད་ལགས་ཀྱིས་གསལ་བཤད་གནང་སོང་བ། རེད་བ། རྫུན་མ་རེད་འདུག་བ། ངས་ད་ག་བཤད་རྒྱུ་རེད་མི་འདུག་བ། རྫུན་མ་རེད་འདུག་བ། སྐུ་ངོ་གསལ་བཤད་གནང་སོང་བ། ད་རྫུན་མ་དེ་ག་ནས་ཡོང་དགོས་རེད། འོ་འདི་རེད། ཀོ་ཤན་འདི་རེད་ད། ངས་ལབ་ཡ་དེ་རྒྱུ་མཚན་འདི་ལ་སླེབས་དགོས་རེད་ད། འདི་རྫུན་མ་དེ་ག་ནས་སླེབས་དགོས་རེད། རྫུན་མ་དེ་ད་ང་རང་ཚོ་ཚོ་བསམ་བཏང་པ་ཡིན་ན། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ཏོག་ཙམ་ཅིག་ཁག་པོ་ཡིན་གྱི་རེད། ངས་མཐོང་གི་མི་འདུག་ང་དེ་ཡིག་ཆ་རྫུན་མ་དེ་ལ་ངས་བསམ་བློ་བཏང་བསྡད་ཀྱི་ཡོད་བ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཁག་པོ་རེད། གང་ཡིན་ཟེར་ན། ཁོ་རང་ཚོ་འདི་འདྲ་བཟོ་ཡ་གི་དུས་ཚོད་ཡོད་གི་མ་རེད། Time is money, time is money ལབ་ཡི་འདུག་བ། ཁོ་ཚོ་ཆུ་ཚོད་དང་ཆུ་ཚོད་ལས་ཀ་བྱས་ནས་པེ་ཤ་བསགས་དགོས་རེད་བ། ང་ཚོ་འདྲ་བོ་ཅིག་ཟླ་བ་ཟླ་བ་ལས་ཀ་བྱས། ཉི་མ་ལྔ་རེ་ཅིག་གུང་སེང་བསྡད། སོ་སོ་ཚོང་རྒྱག་མཁན་ཐོན་ན་ཚོང་རྒྱག་ཚོང་རྒྱག་མཁན་མི་འདུག་ན་སྒོ་རྒྱབ། རང་དབང་ཡོད་མ་རེད་བ། དུས་ཚོད་བཏང་དགོས་རེད་བ་འདི་ལ། དེ་ཡིན་དུས་ཀ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཏོག་ཙམ་ཅིག་ངས་ད་དོགས་པ་ཟ་གི་མི་འདུག་ང་རང་གི་དོགས་པ་སླེབས་ཀྱི་མི་འདུག་ད་དོགས་པ་སླེབས་ཡ་དེ་ང་རང་ཚོ་རྒྱ་བལ་འབྲུག་གསུམ་རེད། རེད་བ། རྒྱ་བལ་འབྲུག་གསུམ་ཟེར་ཡ་དེ་ད་ག་ཚོད་པ་མ་རེད། གཞིས་ཆགས་གཞིས་ཆགས་རེད། གཞིས་ཆགས་མ་ཡིན་པའི་ཁ་ཐོར་ག་ཚོད་ཡོད་རེད། ང་དང་ང་བཞིན་དུ་ང་འདྲ་བོ་ཡིན་ན་ཁ་ཐོར་རེད་བ། ར་ཀ་རྡོར་སྒང་གསུམ། ཁ་ཐོར། བལ་ཡུལ་ན་ཁ་ཐོར་ཤུགས་ཆེན་པོ། དྷ་རམ་ས་ལ་མེག་ལོ་གྷན་ཇི་དང་ཁ་ཐོར་ཤུགས་ཆེན་པོ། ནོར་བུ་གླིང་ག་དང་། ཅ་མུན་ཌ་དང་། ཅོང་ད་ར་དང་། ཅོང་ད་ར་མ་རེད་དགོངས་དག་ཅ་མུན་ཌ་དང་། ད་པ་ལམ་པུར་སྡེ་བ་དང་། མན་ཌི་སྡེ་བ་དང་ཚང་མ་ང་ཚོ་ཚང་མ་ཁ་ཐོར་རེད་བ། ཁ་ཐོར་སྒང་ལ་བསྡད་བསྡད་ཡོད་རེད། ཁ་ཐོར་བོད་པ་མང་པོ་བསྡད་ཡོད་རེད་བ། འདི་ཡིན་དུས་ག་ལ་ད་གཞིས་ཆགས་ནང་བསྡད་མཁན་ཡིན་ན་ད། ད་བློ་གཟུར་གནས་ནས་ད་ངས་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། འདི་བཟོ་མཁན་ཡིག་ཆ་བཟོ་མཁན་མི་ཞིག་འདུག་བ། འདི་ངས་སྔོན་དུ་ཞུས་སོང་། རྒྱ་གར་བ་མ་རེད། མགོ་སེར་རང་མ་རེད། ང་རང་ཚོ་བོད་མི་རིགས་རང་རེད། ད་འདི་བཟོ་མཁན་མི་འདི་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། གསར་ཁང་ལ་ལས་ཀ་བྱེད་ཕྱོགས་ཀྱི་ཉམས་མྱོང་ག་ལ་གང་འཚམ་ཅིག་ཡོད་རེད། འདི་བཟོ་མཁན་ད་ག་སེ་ག་ང་དང་ཞིག་འདྲ་པོ་བཟོ་ཐུབ་ཀྱི་མ་རེད་ཡ། ངས་ལག་ཐོག་ཁ་པར་འདི་ཁྱེར་བྱས་འདུག་སེ་བཟོས་པ་ནི་བཟོ་ཐུབ་ཀྱི་མ་རེད། རེད་བ། ཁག་པོ་རེད་བ། འདི་ལ་ཆ་རྐྱེན་ཅིག་དགོས་རེད་བ། ཨོ་ཁེ། ཧ་གོ་སོང་ཨ། ཆ་རྐྱེན་ཅིག་དགོས་རེད། སོ་སོ་ལ་སློབ་སྦྱོང་ཏོག་ཙམ་དགོས་རེད། ཉམས་མྱོང་། དེ་ཡིན་དུས་ག་ཉམས་མྱོང་དེ་ག་རེ་ཡོད་ཟེར། གསར་ཁང་ཅིག་ལ་ལས་ཀ་བྱེད་ཕྱོགས་ཀྱི་ཉམས་མྱོང་ག་ལ་གང་འཚམ་ཅིག་ཡོད་རེད། ཡིག་ཆ་རྫུན་མ་བཟོ་མཁན་ལ་ལབ་ཀྱི་ཡོད་ད། དེ་ཡིན་དུས་ག་ལ་སོ་སོ་རང་ཐག་ལ་ནང་ལ་ལས་ཀ་བྱེད་ཡག་གི་རྒྱུ་ཆ་ཡོད་རེད། འདི་རིགས་ཀྱི་བཟོ་རྒྱུ་རེད་ད། གཅིག་ནི་ད་ང་རང་ཚོ་གི་ལུགས་སྲོལ་ཞིག་འདུག་བ། ཡིག་ཆ་རྙིང་པ་ཚང་མ་ཡ་མེད་བཏང་ནས་གཡུག་བཞག་ཡ་ཞིག་འདུག་བ། དེ་ཚོ་ཡིག་ཆ་རྙིང་པ་ཁ་ཤས་ཤིག་བདག་པོ་རྒྱག་ཡོད་པའི་རྟགས་མཚན་ཞིག་རེད། དཔེར་ན་ཡིག་ཆ་རྙིང་པ་ག་འདྲ་ཟེར་དགོས་ཟེར་ན། སྔོན་མ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་འདྲ་པོ་ཞིག་བཞག་པ་ཡིན་ན། སྔོན་ལ་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་རེད་བ། དམ་ཕྲུག་ཡོད་རེད་བ། འདིའི་རྗེས་ལ་དབུས་བོད་མིའི་སྒྲིག་འཛུགས་ཆགས་པ་རེད་བ། ད་ལྟ་དེ་ལ་བདེན་པ་གཉིས་རྣམ་པར་རྒྱལ་གྱུར་ཅིག་ཟེར་དམ་ཕྲུག་ཆགས་པ་རེད་བ། ད་འདི་ངའི་ཡིག་ཆ་རྙིང་པ་ཡོད་རྒྱུ་ཚང་མ་ད་རྩིས་མེད་རེད་བ། ད་ཡ་མེད་རེད་བ། ཕར་གཡུག་ཚུར་གཡུག་རེད་བ། ཁ་ཤས་ཀྱིས་རོབ་ཡུས་བྱས། ཨ་ནི་སྒང་གི་ཡིག་བྱང་དེ་ད་ག་རང་བཞག་བཞག་གི་ད་བཞག་བཞག་གི་རེད། ངས་ཧ་གོ་ཡོད། ངས་ང་མང་པོ་ལས་ཀ་བྱས་ཚར་བ། ཡིག་བྱང་དེ་ད་ག་ཤོག་གུ་རྙིང་པ་དེ་ཚོ་གཡུག་བཞག་གི་ད་ཡིག་བྱང་དེ་སྒང་ལ་ད་ག་རང་ཡོད་རེད། སྔོན་མ་ཡིན་ན་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ལབ་ཡ་ད་དམ་ཕྲུག་ལ་ཡོད། དེའི་རྗེས་ལ་དབུས་བོད་མིའི་སྒྲིག་འཛུགས་ལབ་ཡ་དེ་ད། དེའི་རྗེས་ལ་ད་ལྟ་བདེན་པ་གཉིས་རྣམ་པར་རྒྱལ་གྱུར་ཅིག་ཟེར་ཡ་དེ་དམ་ཕྲུག་ནང་ལ། རེད་བ། འདི་ཡིག་ཆ་རྙིང་པ་དེ་ལ་ཡ་མེད་དང་དེ་འདྲའི་ཡིག་ཆ་རྙིང་པ་ཉར་མཁན་ཞིག་གང་ལྟར་འདི་ཡིག་ཆ་རྫུན་མ་བཟོ་མཁན་འདི་གསར་ཁང་གི་ཉམས་མྱོང་ག་ལ་གང་འཚམ་ཅིག་ཡོད་པ་བྱས། སོ་སོ་རང་ཐག་ནང་ལ་ཡ་རྒྱུ་ཆ་ཡོད་རྒྱུ་ཞིག་རེད། ད་འདི་ཚོ་དྲངས་དེ་རེད། གཞན་མའི་མི་གང་བྱུང་མང་བྱུང་གིས་འདི་བཟོ་ཐུབ་ཀྱི་མ་རེད་ལ། ངས་གེ་རན་ཊི་སྤྲད་ཐུབ་ཀྱི་ཡོད། ད་དེ་འདྲའི་ཅིག་ཡིན་དུས་ག་ལ་ད་ང་རང་ཚོ་གི་དངོས་གནས་དྲང་གནས་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་རེད། དེ་ནི་མ་ད་བདེ་སྲུང་ལས་ཁུངས་ཡོད་རེད། ཕྱི་དྲིལ་ཡོད་རེད། ཨ་ནི་ཁྲིམས་ཞིབ་པ་ཡོད་རེད། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཚོགས་ཡོད་རེད། དེ་རྣམ་པ་ཚོ་གི་ནང་འགན་འཁུར་བ་རྣམ་པ་ཚོ་གི་འགན་དངོས་གནས་ཤུགས་ཆེན་པོ་འཁྱེར་བྱས། ད་ས་གནས་ཁག་གི་འགོ་འཛིན་ཡིན་ན་རེད། ས་གནས་ཁག་གི་བདེ་དོན་ཡིན་ན་རེད། གཞིས་འགོ་ཡིན་ན་རེད། སུ་ལ་ཡིན་ན་རེད། དེ་འདྲའི་ཅིག་དངོས་གནས་དྲང་གནས་ཞིབ་འཇུག་ཚད་དང་ལྡན་པ་བྱེད་དགོས་ཤིག་དངོས་གནས་དྲང་གནས་གནང་དགོས་ཏེ། ད་ཡ་མེད་ལྷོད་ཡངས་བཏང་བཞག་ན་མང་རུ་མང་རུ་འགྲོ་གི་རེད། ད་མང་པོ་ཆགས་སོང་བ། ད་མང་རུ་མང་རུ་འགྲོ་གི་རེད། ངས་ཞུས་སོང་བ། དེ་ཚོ་རྩད་གཅོད་བཏང་བ་ཡིན་ན་ལས་སླ་པོ་རེད། མི་རྣམ་དཔྱོད་བེད་སྤྱོད་བཏང་མ་བཏང་ཅིག་རེད། མི་གི་རྣམ་དཔྱོད་ཟེར་དེ་ཧ་ལས་པ་རེད། ད་མི་དེ་ཚོ་ཁ་ཤས་ཀྱིས་མི་ཀླད་པ་དཀྲུག་དཀྲུག་བཏང་བསམ་བློ་བཏང་ཟེར་གྱི་འདུག་བ། མི་གི་རྣམ་དཔྱོད་དེ་ཧ་ལས་པ་རེད། ད་དེ་ཚོ་དང་མི་འཇུ་ཐུབ་ཀྱི་རེད། ཧ་ལམ་འཇུ་ཐུབ་ཀྱི་རེད། མི་གི་རྣམ་དཔྱོད་བེད་སྤྱོད་བཏང་ཡ། རྣམ་དཔྱོད་ད་ལྟ་གནམ་ལ་འཕུར་ཡ། ས་འོག་ལ་འཛུལ་ཡ། ད་དེང་སང་ཁ་ལོ་བ་མེད་པའི་མོ་གོ་བའི། ཁ་ལོ་བ་མོ་གོ་བའི་ཨ་ནི་མོ་ཊ་ཡོད་རེད། འདུག་སེ་སྦུག་ཆེ་ད་འདུག་བ། ཕྱི་རྒྱལ་ཡུལ་གྲུ་ཁག་ལ་འདུག་བ། མིག་མཐོང་ལག་ཟིན་རེད་འདུག་བ་ཡ། རྒྱ་གར་ན་ཡོད་ན་མེད་ན་ངས་ཧ་མ་སོང་ད་མཐོང་མ་སོང་ད་ཡ། ཕྱི་རྒྱལ་ཡུལ་གྲུ་ཁག་ལ་འདུག་བ། ཁ་ལོ་བ་མོ་གོ་བའི། དེ་ག་རང་ནེམ་ཨ་ནི་སོ་སོ་སྐྱེ་ས་ག་བ་ལ་འདིར་སྐྱེ། ཨ་ནི་ཚུར་ཁོ་རང་ཁོ་རང་ཚུར་ལོག་འགྲོ་འདུག་བ། ཡང་མི་ཚད། མི་ག་བ་སྦུག་ཆེད་དུ་ཡང་དེ་ལ་འགྲོ། ཁ་ལོ་བ་ཡོད་མ་རེད། མོ་ཊ་ཁོ་རང་ཁོ་རང་། འདི་ཚང་མ་ཡ་ནི་མ་ཐོ་རྒྱབ་རྒྱུ་མ་རེད་བ། དཀོན་མཆོག་གི་གསོལ་རས་གནང་རྒྱུ་མ་རེད་བ། ཐོ་རྒྱབ་རྒྱུ་མ་རེད་བ། སེར་བ་བབས་རྒྱུ་འདྲ་བོ་བབས་རྒྱུ་མ་རེད་བ། གངས་བབས་རྒྱུ་འདྲ་བོ་གནམ་ནས་བབས་རྒྱུ་མ་རེད་བ། མིའི་རྣམ་དཔྱོད་བེད་སྤྱོད་བཏང་ནས་བཟོ་བཞག་རྒྱུ་རེད་བ། མིའི་རྣམ་དཔྱོད་དེ་ག་བ་ལ་འདུག་ཚད་མཐོ་པོ་ག་བ་ལ་སླེབས་འདུག་བེད་སྤྱོད་བཏང་ཤེས་ཀྱི་ཡོད་ན། རེད་བ། འདི་ཚོ་ཐང་དུ་ཚད་ཡ་ཧྲིབ་ཙི་རེད། དངོས་གནས་དོ་སྣང་སྤྲད་པ་ཡིན་ན་ཚད་ཡ་ཧྲིབ་ཙི་རེད། དངོས་གནས་ད་ནས་ཞུ་དགོས་ད་ཚད་ཡ་ཧྲིབ་ཙི་རེད། ད་དེང་སང་མོ་བེལ་ནང་ད་ཨའི་ཕོན་འདི་ཚོ་ད་ཀུན་ཚོ་སོ་ནམ་བར་ནས་འོང་འདུག་བ། ག་རེ་ཟེར། ཨེ་སི་རེ་ཟེར་ག་ས་ཀོལ་ད་མ་མི་ལབ་ན་ཁོ་རང་ཁོ་རང་མ་ཨ་མ་ལ་ཕོན་བཏང་བཞག་གི་འདུག་བ། ཀོལ་ད་པ་པ་ཟེར་ན་ཀོལ་ད་པ་པ་ཟེར་ན་པཱ་ལགས་ལ་ཕོན་བཏང་བཞག་གི་འདུག་བ། ཀོལ་ད་སིས་ཊར་ལབ་ན་སྤུན་ཀྱག་ལ་ཕོན་བཏང་བཞག་འདུག་མཛུ་གུ་མནན་བྱས་ནམ་བར་མནན་བྱས་ཧ་ལོ་ལབ་གི་མི་འདུག་བ། འདི་ཚང་མ་མི་གི་རྣམ་དཔྱོད་བེད་སྤྱོད་བཏང་ནས་བཟོས་བཞག་རྒྱུ་རེད་མ་གཏོགས། ཡང་ན་དཀོན་མཆོག་གི་གསོལ་རས་གནང་ཤོག་གནམ་ནས་བབས་རྒྱུ་དེ་འདྲ་མ་རེད་བ། མི་གི་རྣམ་དཔྱོད་བེད་སྤྱོད་བཏང་བཞག་རྒྱུ་རེད་བ། དེ་ཡིན་དུས་ཀ་མི་གི་རྣམ་དཔྱོད་ཅིག་ཡག་པོ་ཅིག་བེད་སྤྱོད་བཏང་ཤེས་དེ་ཚོ་ཏན་ཏན་ལམ་སང་འཇུ་ཐུབ་ཀྱི་རེད། ལམ་སང་འཇུ་ཐུབ་ཀྱི་རེད། དངོས་གནས་དྲང་གནས་ད། དེ་འདྲའི་ཅིག་དུས་ཚོད་སླེབས་པ་ཡིན་ན་དངོས་གནས་དྲང་གནས་ད་ངས་ཡིག་ཆ་རྫུན་མ་བཟོ་མཁན་དེ་ཚོ་ལ་ངས་མཛུ་གུ་བཙུགས་ནས་ལབ་ཀྱི་ཡོད་ད། ཉི་མ་གཅིག་དངོས་གནས་དྲང་གནས་ག་ས་འཇུས་པ་ཡིན་ན། དངོས་གནས་དྲང་གནས་ད་འཛམ་བུ་གླིང་མི་གཞན་དག་ལ་གདོང་པ་བསྟན་ཡ་ད་ཕར་བཞག་ང་རང་ཚོ་བོད་རིགས་སྤུན་ཟླ་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ལ་གདོང་པ་བསྟན་ཡ་ད་ཕར་བཞག་སོ་སོ་གི་ཉེ་འགྲམ་ལ་ཡོད་པའི་སྐྱེ་དམན་སྤུ་གུ་ལ་གདོང་པ་བསྟན་མ་ཐུབ་པ་ཆགས་ཀྱི་ད་ཁྱོད་ཚོ། རེད་པ། དངོས་གནས་དྲང་གནས་ད། རྫུན་གུ་ཐོན་གྱི་རེད་ད། ཁོང་ཚོས་རྫུན་གུ་ཐོན་གྱི་རེད། ག་ཚོད་ཀྱི་རྫུན་མ་དེ་ག་ཚོད་ཀྱི་སྟོབས་ཆེན་པོ་ཡོད་ན་རེད། ག་ཚོད་ཀྱི་རྒྱ་ཆེན་པོ་ཡོད་ན་རེད། ག་ཚོད་ཀྱི་དེ་འདྲའི་ཤུགས་ཆེན་པོ་ཡོད་པ་ཡིན་ན། རྫུན་གུ་ཐོན་གྱི་རེད་ད། ཉི་མ་གཅིག་རྫུན་གུ་ཐོན་གྱི་རེད་ད། དེ་དུས་སྐབས་ལ་འཛམ་བུ་གླིང་མིའི་གདོང་པ་སྟོན་ཡ་ད་ཕར་བཞག་སོ་སོ་མི་རིགས། སོ་སོ་གི་ག་ས། ཕ་ཡུལ་གཅིག་པ། འདི་ཚོ་ལ་གདོང་པ་བསྟན་ཡ་ད་ཕར་བཞག་སོ་སོ་ཉེ་འགྲམ་ལ་ཡོད་པའི་སྐྱེ་དམན་དང་སྤུ་གུ་ལ་ཡ་ཟ་མ་ཟ་འཕྲོ་ལ་ཡ་གདོང་པ་སྟོན་ཐུབ་ཀྱི་མ་རེད་ད་ཁྱོད་ཚོ་དཀོན་མཆོག་དེ་ནས་ད་ལྟ་སའི་ཀོ་ཊའིབ་ཀྱི་ལས་ཀ་བྱེད་ཀྱི་འདུག་བ། སྨྱོན་པ་གི་སྨྱོ་རྩ་ཏོག་ཙམ་ཡོད་ཆོག་གི་ལས་ཀ་བྱེད་ཀྱི་འདི་ཚོ་ཚང་མ་སྨྱོ་རྩ་ཡོད་པའི་རྟགས་རེད། སའི་ཀོ་ཊའིབ་ཀྱི་ཚང་མ་སའི་ཀོ་ཆགས་ཡོད་མ་རེད། ཡིན་ན་འདི་ན་སའི་ཀོ་ཊའིབ་ཀྱི་སྨྱོ་རྩ་ལྷག་ལྷག་ཅིག་ཡོད་པའི་བརྒྱུད་རིམ་ལ་བརྟེན་ནས་ད་བོད་ཆོལ་ཁ་གསུམ་ལ་ཡ་བར་ཆད་བྱེད་ཡ་དང་བོད་ཆོལ་ཁ་གསུམ་ལ་གནོད་སྐྱེལ་ཡ་དང་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡ་དང་བོད་ཆོལ་ཁ་གསུམ་གྱི་རྐང་པ་འཐེན་ཡ་གི་ལས་ཀ་བྱེད་དགོས་དེ་ཚོ་འདི་ཚོ་ལ་ཏོག་ཙམ་ཀླད་པ་ཐང་ཐང་སེམས་ཐང་ཐང་མེད་པའི་རྟགས་རེད། སྨྱོ་རྩ་སླེབས་ཚར་བའི་རྟགས་རེད། སའི་ཀོ་ཏོག་ཙམ་སླེབས་ཚར་བའི་རྟགས་རེད། འདི་ཚོ་ལ་ངས་དྲང་པོ་ཞུས་པ་ཡིན་ན་འདི་ཚོ་གིས་རྒྱ་ནག་དམར་གཞུང་རྩ་ལ་པེ་ཤ་ཟ་གི་ཡོད་རེད་པས་ཟེར་ན་ད་ངས་འདི་ལབ་ཐུབ་མ་རེད་རེད་བ། འདི་མཐོང་ཡོད་མ་རེད། ངས་ལབ་ཐུབ་མ་རེད། ཡིན་ན་རྒྱ་ནག་དམར་གཞུང་གི་ལས་ཀ་བྱེད་ཀྱི་ཡོད་རེད་པས་ཟེར་ན་100%འདི་ཚོ་དྲངས་འདི་གི་ལས་ཀ་བྱེད་ཀྱི་ཡོད་རེད། པེ་ཤ་དོན་དག་ལས་ཀ་བྱེད་ཀྱི་ཡོད་རེད་པས་ཟེར་ན་ངས་འདི་ལབ་ཐུབ་མ་རེད། ཡིན་ན་རྒྱ་ནག་དམར་གཞུང་གི་དོན་དག་འདི་ཏག་ཏག་ལས་ཀ་བྱེད་དགོས་རེད། བོད་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་རྣམས་ལ་ཡ་ནང་ལོགས་ལ་དཀྲུག་དཀྲུག་བཏང་ཡ། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡ། རེད་བ། བོད་ཆོལ་ཁ་གསུམ་གྱི་མི་རིགས་ཀྱི་རྐང་པ་འཐེན་ཡ། འཛམ་བུ་གླིང་འདི་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་པ་ཟེར་དུས་སྒང་ལ་ཚད་མཐོ་པོ་ཅིག་བཞག་གི་འདུག་བ། མི་བཟང་པོ་ཅིག་མི་དྲང་པོ་ཅིག་གི་གཞི་བཞག་གི་འདུག་བ། སོ་སོ་འཇོན་འཇོན་མ་རེད། ད་ལྟ་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་གིས་གསུངས་འདུག་བ། ཕྱི་རྒྱལ་གྱི་ཡུ་ཊུབ་སྒང་ལ་ཕར་ཚུར་འགྲོ་དུས་སྒང་ལ་སོ་སོ་ལ་བརྩི་བཀུར་བྱེད་མཁན་དེ་ཚོ་ཚང་མ་ང་རང་འཇོན་ནི་མེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་གསུང་གི་འདུག་བ། དེ་ནང་བཞིན་ང་རང་ད་ག་བསམ་བཏང་གི་ཡོད། རེད་བ། ད་ནི་བོད་ཟེར་ཏེ། Are you Tibetan ཟེར་ཏེ། Yes ཟེར་ཏེ། ཨོ་ཟེར་ཏེ་དགའ་པོ་བྱས། ཡིད་ཆེས་བྱས། དེ་སུ་གི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད། བཀའ་དྲིན་རེད། ཁོང་གི་སྐུ་ལས་བསྐྱོན་པའི་བརྒྱུད་རིམ་ལ་བརྟེན་ནས་བོད་པ་ཟེར་ཏེ་ལོགས་ཀ་ཅིག་ཆགས་རེད། གཞན་མི་སྔོན་མ་ང་ཚོ་ལ་ག་རེ་ལབ་ཀྱི་ཡོད་རེད། ང་ཚོ་གདོང་པ་གཏོང་པ་རེད། བ་དུར་ལབ་ཀྱི་ཡོད་བ། བ་དུར་ཟེར་ན་ག་འདྲ་ཞིག་ལབ་དགོས་རེད། ང་སའུཐ་ལ་བསྡད་ཆོག་རེད་བ། སྦེ་ལ་ཀུ་པེ་ལ་ངས་སྔོན་མ་ནས་ངས་ལོ་རྒྱུས་བཤད་སོང་བ། སེ་ར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ལ་ཡང་ང་རང་གིས་སློབ་སྦྱོང་སྦྱངས་བྱས་བསྡུས་གྲྭ་བསྡུས་ཆུང་ནས་ངས་རྟགས་རིགས་བློ་རིག་བྱས། ཕར་ཕྱིན་བྱས། དྲང་ངེས་བྱས། རྣམ་འགྲེལ། དབུ་མ་སེམས་བསྐྱེད་གསུམ་པ། གསུམ་པ་བཞི་པ་བར་དུ་ངས་ལྟ་འདིར་ལོ་མང་པོ་ཞིག་བསྡད་རེད། དེ་སྐབས་ལ་རྒྱ་གར་ཡུལ་མིས་ག་རེ་ལབ་ཀྱི་རེད། མང་ཆེ་ང་ཚོ་ལ་བ་དུར་བ་དུར་ལབ་ཀྱི། བ་དུར་ཟེར་ན་ཡག་ག་ག་ཡེ་མ་རེད། ཁོ་སྒོ་དམ་དང་སྒོ་དམ་སྲུང་མཁན་དང་གེ་ཊི་སྲུང་མཁན་རྒྱ་སྒོ་སྲུང་མཁན་དེ་འདྲས་ལ་ལབ་དགོས་རེད། བ་དུར་ལབ་ཀྱི་རེད། ཡང་མིན་ན་རྒྱ་མི་ལབ་ཀྱི་རེད། རེད་བ། ད་དེང་སང་ང་ཚོ་ལ་དེ་ལབ་ཀྱི་ད་ང་ནི་བ་དུར་ལབ་པ་ད་གོ་མ་མྱོང་། ཆུང་ཆུང་སྒང་ལ་ང་ཚོ་ལ་ལབ་མྱོང་། ད་དེང་སང་ང་ལ་ལབ་གོ་མ་མྱོང་། ད་ང་ཚོ་ལ་བོད་པ་ཟེར་དུས་སྒང་ལ། ཚད་མཐོ་པོ་ཞིག་བཞག་གི་འདུག་བ། འཛམ་བུ་གླིང་འདི་ནང་ལ་ཡང་བོད་པ་ཟེར་གི་དེ་སེམས་པ་བཟང་པོ་ཡོད་རྒྱུ། མི་ཡ་རབས་ཡོད་རྒྱུ། མི་དྲང་བདེན་ཡོད་རྒྱུ། འདི་འདྲའི་ཅིག་ཚད་མཐོ་པོ་མཐོང་ཅིག་བརྩི་གི་འདུག་བ། ཨི་ཛད་ཅིག་བྱེད་ཀྱི་འདུག་བ། དེ་སུ་གི་བཀའ་དྲིན་ལ་བརྟེན་ནས་རག་པ་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེའི་བཀའ་དྲིན་ཉག་གཅིག་གིས་འཛམ་བུ་གླིང་ལ་ལག་གཉིས་ཐལ་མོ་སྦྱར་ནས་ཕར་ཚུར་ཕེབས་བྱས། འདིའི་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་པ་ཟེར་མཐོང་ཆེན་པོ་ཅིག་ཆགས་པ་རེད་བ། བོད་པའི་ཆོས་དང་རིག་གཞུང་། སྐད་དང་ཡི་གེ་ཟེར་མཐོང་ཆེན་པོ་ཅིག་ཆགས་བསྡད་པ་རེད་བ། འདིའི་འོག་ལ་ད་མི་ཐོག་དང་པོ་དེ་ཚོ་གིས་དཀའ་ལས་བརྒྱབ་དཀའ་ལས་བརྒྱབ། ད་ང་ཚོ་སྒང་ལ་བབས་བསྡད་ཡོད་རེད། ང་ཡིན་ན་མི་ཐོག་གཉིས་པ་ཡིན། དཀའ་ལས་རྒྱབ་ཀྱི་ཡོད། སོ་སོ་གུས་པ་གིས་རང་ལ་དུས་ཚོད་རག་པ་དེ་དུས་ཚོད་ཆུད་ཟོས་སུ་བཏང་གི་མེད། རེད་པ། བོད་སྤྱི་པ་ལ་བསམ་བློ་ར་ཞིག་བཏང་། ད་ག་རེ་ར་བྱེད་དགོས་ན་ག་འདྲས་ར་བྱེད་དགོས་ན། ཐ་ན་སྐབས་སུ་བབས་པའི་ང་རང་ལས་འགན་ཅིག་ཡོད་རེད། འདི་ལ་ཡ་ག་འདྲས་ར་བྱེད་དགོས་ན། འདི་འདྲས་ཅིག་བསམ་བཏང་སྟེ་སྤྱི་པ་ལ་ཕན་ཡག་གི་མི་རིགས་ལ་ཕན་ཡག་གི། རེད་པ། ད་འདི་འདྲས་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་འདི་འདྲས་ཅིག་ཚད་མཐོ་པོ་ཅིག་རག་བསྡད་ཡོད་རེད། ཡིན་ན་ཡང་ད་དུང་མི་འདི་ཚོ་ཁ་ཤས་ཅིག་ཀླད་པ་མཁྲེགས་པོ། ག་ས། ལག་པ་ཕྱི་ནང་གཉིས་མགོ་མ་ཚོས་མཁན། བཀའ་དྲིན་ཆེན་པོ་སུ་ཡིན་མིན་ཧ་མ་གོ་བའི་ཧ་ལམ་མ་ཚད་རྒྱ་ནག་དམར་གཞུང་བཀའ་དྲིན་ཆེན་པོ་ཡིན་པའི་བསམ་བྱས། རྒྱ་ནག་དམར་གཞུང་གི་ལས་དོན་དེ། ད་བཙན་བྱོལ་ནང་ལ་རྒྱ་ནག་དམར་གཞུང་ཁོ་རང་གི་མི་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་མི་གིས་བྱེད་དགོས་རེད་བ། ཡིག་ཆ་རྫུན་མ་བཟོ་མཁན་ཚང་མ་ལོ་ད་ར་ངས་སྔོན་དུ་ཞུས་སོང་། པེ་ཤ་རྒྱ་ནག་དམར་གཞུང་གི་པེ་ཤ་ཟ་གི་ཡོད་རེད་པས་ཟེར་ན་ངས་འདི་ངས་ལབ་ཐུབ་མ་རེད། ངས་མིག་མ་མཐོང་ཙང་ངས་ག་འདྲས་ལབ་གི་རེད་བ། དེ་ཤོད། ག་འདྲས་ལབ་གི་རེད། ཡིན་ན་རྒྱ་ནག་དམར་གཞུང་གི་ལས་ཀ་བྱེད་ཀྱི་ཡོད་རེད། ང་ཚོ་བོད་རིགས་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་རྣམས་ལ་ཡ་རྡོག་རོལ་བཏང་གི་ཡོད་རེད། རྐང་པ་འཐེན་གྱི་ཡོད་རེད། བརྙས་བཅོས་བྱེད་ཀྱི་ཡོད་རེད། ད་དེ་ཚོ་མདོར་བསྡུས་ན། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་གི་ཡོད་རེད། ད་སངས་རྒྱས་ཁོང་གིས་མཁྱེན་གྱི་ཡོད་རེད། སྐྱབས་སུ་མཆི། ཁོང་མཁྱེན་གྱི་རེད། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཟེར་གྱི་འདུག་བ། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཟེར་གྱི་འདུག་བ། རྒྱལ་བ་རིན་པོ་ཆེ་གིས་མཁྱེན་གྱི་ཡོད་རེད། སྐྱབས་སུ་མཆི། གལ་སྲིད་ག་ཚོད་ཀྱི་ཐུགས་ཕམ་ཡོང་གི་རེད་ད། ཁོང་གིས་མི་ལུས་ཧྲིལ་པོ་དེ་སྐུ་ལས་བསྐྱོན་བསྐྱོན་ད་ལྟ་ཧྲ་ཏག་ཏག་ཆགས་བསྡད་རེད། ད་རྒྱབ་ལོགས་ནས་ཁ་ཤས་ཅིག་གིས་འབུ་སྦྱངས་བྱས། སའི་ཀོ་སྨྱོ་རྩ་ཡོད་ཀྱི་རེད་བ། དེ་སའི་ཀོ་ཚང་མ་ཆགས་ཡོད་མ་རེད། ཏོག་ཙམ་ཙམ་ཅིག་སྨྱོ་རྩ་འཛུལ་རེད་འཛུལ་བསྡད་རྒྱུ་འདི་ཚོ་གིས་བྱེད་ཀྱི་ཡོད་ད་དེ། ཡིག་ཆ་རྫུན་མ་བཟོ་མཁན་དེ་ཚོ། ངས་མཛུབ་གུ་བསྟན་ནས་ལབ་སོང་བ། ད་ཚོད་བཟུང་། དངོས་གནས་ད་ནི་ཉི་མ་གཅིག་གི་མཛུབ་གུ་ཐོན་གྱི་རེད་ད། དེའི་ཉིན་མོ་དེ་ལ་ཁྱོད་རང་འཛམ་བུ་གླིང་གི་མི་ལ་གདོང་པ་སྟོན་ཡ་ད་ཕར་བཞག་ཕ་ཡུལ་གཅིག་པ་གི་གདོང་པ་སྟོན་ཡ་ད་ཕར་བཞག་ཕ་ཡུལ་གཅིག་པ་ལ་ད། སུ་ད་ད་ནི་ཞེན་ཁོག་ཞུ་བ་ར། ང་ཚོ་ཕ་ཡུལ་གཅིག་པ་ལ་གཅིག་བྱས་སོང་གཉིས་བྱས་སོང་། བྱེད་མཁན་སུ་གཅིག་ག་ཡོད་མ་རེད། བྱེད་མཁན་དེ་རྒྱ་ནག་དམར་གཞུང་རེད། རྒྱ་ནག་དམར་གཞུང་ལ་ཕར་མཛུབ་གུ་བཙུགས་ནས་ཁ་ཀུ་ཅིག་ལབ་ཐུབ་ཀྱི་ཡོད་མ་རེད། རེད་བ། ཁ་ཀུ་ཅིག་ལབ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་མི་ཚོའི་ནང་ལོགས་ལ་བཀའ་ཚོད། རྣམ་དབྱེ་དང་པོ་ངོ་བོ་ཙམ་བསྟན་པའི་མིང་ཙམ་བསྟན་པ་མདོ་སྟོད་མདོ་སྨད་དབུས་གཙང་ཟེར་ཡ་ཅིག་ཡོད་རེད། འདི་འདྲས་ཀྱི་འོག་ལ་ཡར་འཛུལ་བྱས། དངོས་ཡོད་ཀྱི་གནས་ཚུལ་དེ་ང་ཚོ་བོད་མི་རིགས་རེད། རྒྱལ་བ་རིན་པོ་ཆེའི་གདུལ་ཞིང་ལ་སྐྱེས་པའི་མི་རིགས་ཅིག་རེད། བོད་རིགས་སྤུན་ཟླ་ཅིག་རེད། དེ་འདྲས་ཀྱི་བསམ་བློ་བཏང་མ་ཐུབ་པ་བྱས། ང་ཚོའི་ཆོལ་ཁ། ང་ཚོ་མདོ་སྟོད། ང་ཚོ་མདོ་སྨད། ང་ཚོ་དབུས་གཙང་ཟེར། ང་ཚོའི་མི་ལ་མཐོང་ཆུང་བཏང་གི་འདུག་ང་ཚོའི་མི་ལ་བརྙས་བཅོས་བཏང་གི་འདུག་བརྙས་བཅོས་བཏང་མཁན་སུ་རེད། འདི་ལ་རྒྱ་ནག་མ་བརྙས་བཅོས་བཏང་མཁན་སོ་སོ་ལུང་པ་འཕྲོག་སོ་སོ་ཕ་མ་སྤུན་ཀྱག་བསད། སོ་སོ་ལུང་པ་ནང་སོ་སོ་མི་རིགས་ལ་ཡ་བརྙས་བཅོས་བཏང་། ད་སོ་སོ་གི་སྐད་དང་ཡི་གེ་ཡིན་ན་སྦྱང་མ་བཅུག་པ་བྱེད། ཧམ་པ་ཚ་དྲགས་བྱོས་མ་རེད་རྒྱ་ནག་དམར་གཞུང་། སོ་སོ་སྐད་དང་ཡི་གེ་ཡིན་ན་རྩ་ཆེན་པོ་ཡོད་པ་དེ་སྦྱང་མ་བཅུག་ཚང་མ་རྒྱ་ཡི་ངོ་བོ་ལ་འགྱུར་ཡ་ཆེད་དུ་ལས་དོན་བྱེད་དགོས་རེད་ད་ལྟ། འདི་ཚོ་ལ་མཛུབ་གུ་བཙུགས་ནས་བྱེད་ཐུབ་ཀྱི་ཡོད་མ་རེད། འདི་ཚོ་ད་རྣམ་རྟོག་སློང་མཁན་འདི་ཚོ་སྨོན་ལམ་ལོག་པའི་དབང་གིས་དམ་ཚིག་འབྱུང་པོ་གཟུགས་ཅན་ཟེར་གྱི་ཡོད། ངས་འདི་སྨོན་ལམ་ལོག་པའི་དབང་གིས་གཟུགས་ཅན། སྨོན་ལམ་ལོག་པའི་དབང་གིས་སྐྱེས་པའི་གཟུགས་ཅན། བོད་མི་རིགས་འོ་འདི་རིགས་འདི་ལ། རྒྱ་ནག་དམར་གཞུང་ལ་མཛུབ་གུ་བཙུགས་ནས་སྐད་བཤད་ཐུབ་མ་རེད། རེད་བ། སོ་སོ་ཆོལ་ཁ་ནང་ལ་ཡ་དཀོན་མཆོག་གསུམ་མིང་ཙམ་ཡོད། རྣམ་དབྱེ་དང་པོ་མིང་ཙམ་ཡོད་ཡིན་པས། ཨ་ནི་མདོ་སྟོད་ཆོལ་ཁ། མདོ་སྨད་ཆོལ་ཁ། དབུས་གཙང་ཆོལ་ཁ་ལ་འདི་འདྲའི་ཅིག་སྒང་ལ་འཛུལ་ནས། དངོས་ཡོད་ཀྱི་གནས་ཚུལ་ཟེར་ན་ང་ཚོ་བོད་མི་རིགས་རེད། བསམ་བཏང་ཡིན་ན། རྒྱལ་བ་རིན་པོ་ཆེ་ལ་གདུལ་ཞིང་ལ་སྐྱེས་པའི་བོད་རིགས་བོད་མི་རིགས་ཀྱི་སྤུན་ཟླ་ཅིག་ཆགས་འདུག་ང་བོད་པ་ཡིན། ང་བོད་མི་རིགས་ཡིན། རྒྱལ་བ་རིན་པོ་ཆེ་གི་གདུལ་ཞིང་ལ་སྐྱེས་མི་རིགས་ཡིན་ཟེར་བསམ་བློ་དེ་ཡོད་མ་རེད། ང་མདོ་སྟོད། ང་མདོ་སྨད། ང་དབུས་གཙང་། ཨ་ཙི་ང་ཚོ་མི་ལ་བརྙས་བཅོས་བཏང་གི་འདུག་མཐོང་ཆུང་བཏང་གི་འདུག་འདི་འདྲའི་གི་སའི་ཀོ་ཁ་ཤས་ཀྱིས་བཟོ་གི་ཡོད་དེ། ཡིག་ཆ་རྫུན་མ་དེ་འདི་ངས་གེ་རན་ཊི་ལབ་ཐུབ་ཀྱི་ཡོད། ངས་ད་ག་སེ་བསྡད་ཀྱི་མེད། ད་ང་དེ་ཡིག་ཆ་རྫུན་མ་ཚང་མ་ལ་ང་ལག་ཐོགས་ཁ་པར་ལ་སེབ་བྱས་ནས་བཞག་ཡོད་དེ། དངོས་གནས་ཟེར་ནས་སེབ་བྱས་ནས་ཉར་འདྲེ་བཞག་བཞག་ཡོད་དེ། ར་ཀུན་སྤྱོད་ད་ང་ཚོ་ད་ག་སེ་ལེགས་མ་རེད་བ་དེ། དེ། བཞག་འདུག་བ། ཡིག་ཆ་རྫུན་མ་འདི་འདྲ་ཁ་ཤས་ཅིག་ཡོད། ངས་བཞག་ཡོད་དེ། ཟུར་དུ་ཉར་ནས། འདི་ལྟ་གི་ལྟ་གི་སོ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 ་བསམ་བློ་ཞིག་བཏང་བསྡད་ཡོད། ག་ནས་ཡོང་གི་ཡོད་ན་དེ། ག་རེ་བྱས་ནས་ཡོང་གི་ཡོད་ན། ག་འདྲས་ཅིག་བཟོ་གི་ཡོད་ན། བཟོ་དགོས་པའི་རྒྱུ་མཚན་ག་རེ་ཡིན་ན། སོ་སོ་སོ་བསམ་བཏང་གི་ཡོད་རེད་བ། དེ་འདྲས་ཅིག་བཟོ་གི་འདུག་ག་ཅིག་བཟོ་གི་ཡོད་རེད། བཟོ་དགོས་རྒྱུ་མཚན་ག་རེ་ཡིན་ན། རྒྱ་ནག་དམར་གཞུང་རྩ་ལ་པེ་ཤ་ལེན་གྱི་ཡོད་ན། འདི་ང་མཐོང་ཡོད་མ་རེད། ཡིན་ན་རྒྱ་ནག་དམར་གཞུང་གི་ལས་ཀ་བྱེད་ཀྱི་ཡོད་ན། 100%་རྒྱ་ནག་དམར་གཞུང་གི་ལས་ཀ་བྱེད་ཀྱི་ཡོད་རེད། ལག་པ་ཕྱི་ནང་གཉིས་ངོ་ཤེས་ཀྱི་ཡོད་ན། ངོ་ཤེས་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་བརྩི་གི་ཡོད་ན་བརྩི་གི་མི་འདུག་རེད་བ། འདི་ཚོའི་གྲངས་དེ་ག་འདྲས་ཅིག་རེད་ཤག་ཟེར་ན། སྨོན་ལམ་ལོག་པའི་དབང་གིས་སྐྱེས་པའི་གཟུགས་ཅན་བོད་མི་རིགས་ཟེར་གི་རེད་འདི་ལ། ཞབས་འདྲེན་པ་ཟེར་གི་འདི་ལ། འོ་དེ། ངས་འདི་འདྲས་ཞིག་རྟག་པར་བསམ་བཏང་ཡོང་དུས་ག་ལ་རེད་བ། དངོས་གནས་དྲང་གནས་ད་ཁྱོད་ཚོ་ད་འདི་གྲངས་དེ་རེད་བ། གྲངས་ཀ་བརྒྱ་ནས་བརྒྱ་ཡོད་རྒྱུ་གྲངས་དེ་རེད། ང་ཚོ་གྲངས་དེ་རེད་བ། རྒྱལ་བ་རིན་པོ་ཆེ་ལ་དབུ་བ་དཔུང་འདེགས་ཞུ་མཁན། དངོས་གནས་དྲང་གནས་ སོ་སོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་བཀའ་དྲིན་ཆེན་པོ་ཡིན་པ་བསམ་མཁན། དབུས་བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་མཁན་བོད་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡིན་པ་བསམ་བློ་ཞིག་འཁྱེར་ནས་བོད་མི་རིགས་གཅིག་ཡིན་པའི་བསམ་བློ་ཞིག་འཁྱེར་བྱས་བོད་རིགས་སྤུན་ཟླ་གཅིག་ཡིན་པའི་བསམ་བློ་ཞིག་འཁྱེར་ནས་དེ་ལ་ཤ་ཞེན་བྱས་ནས་ལས་ཀ་བྱེད་དགོས་ཟེར་ཡ་དེ་གྲངས་ཀ་བརྒྱབ་པ་ཡིན་ན་གྲངས་ཀ་བརྒྱབ་ཚར་ཡ་ཡོད་མ་རེད། རེད་བ། འདི་ལྟ་བུ་སྨོན་ལམ་ལོག་པའི་དབང་གིས་གཟུགས་ཅན་འདི་ཚོ་གྲངས་ཀ་རྒྱག་ཡོད་རེད། One, two, three, four, five, six ལབ་ནས་གྲངས་ཀ་རྒྱག་ཡོད་རེད། རེད་བ། རེ་གཉིས་ཅིག་རེད་འདི་ཚོ་གྲངས་དེ། འདི་ཚོ་གྲངས་དེ་ར་ཕ་ནས་ཀ་བ་ལོག་ཡ་ག་ཡ་ཡོད་མ་རེད། ཉི་མ་གཅིག་རྫུན་གུ་ཐོན་གི་རེད། རྫུན་མ་དེ་ག་ཚད་ཀྱི་སྟོབས་ཆེན་པོ་ཡིན་ན་ཡང་དངོས་གནས་ད་ནི་རྫུན་གུ་ཐོན་གི་རེད། ཁོ་བདེན་པ་དེ་ག་ཚད་ཀྱི་ནུས་པ་ཆུང་ཆུང་ཡིན་ན་ཡང་ཁོ། ནུས་པ་དེ་སད་ཡོང་གི་རེད། འདི་ཧ་གོ་ཡོད་བ། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་དག་མྱུར་དུ་འགྲུབ་ཟེར། འོ་དེ་འདྲས་ཞིག་ཞུ་ཡ་ཡིན། ད་དེ་རིང་ངས་ད་ཅི་ངས་ཁ་ས་བརྟན་བཞུགས་ཀྱི་གོ་སྒྲིག་ཚོགས་ཆུང་ལ་ཡ་ཡི་གེ་བཏང་ཆོག་ཅིག་སྐོར་ལ་ཡ་དཔལ་ལྡན་དགའ་ལྡན་ཕོ་བྲང་གི་བ་ལམ་སྟོན་གནང་བཅུག་འདི་ལམ་སྟོན་ཅིག་རེད། བཀའ་མ་རེད་ལམ་སྟོན་ཅིག་གནང་ཡ་འདི་འདྲས་ཅིག་མ་ཡོང་བ་ཅིག་རེད་བ། བཀའ་ལབ་ན་འགྲིག་གི་རེད། འདི་དགོས་རེད། དངོས་གནས་དྲང་གནས་ད་འདི་དགོས་རེད། ང་ཚོ་དཔེ་ན་མ་སོང་ན་མེ་ཏོག་དང་མ་སོང་ན་ངས་དཔེ་བཞག་པ་ཡིན་ན་རྣམ་པ་ཚོ་ལ་དཔེ་ཞིག་བཞག་དགོས་རེད་ཏེས་གོ་ཡ་གི་ལས་སླ་རེད། རྫབ་དོང་ནང་ལས་སྐྱེས་པའི་མེ་ཏོག་གཅིག་ལ་རྫབ་དོང་ནང་ལ་གད་སྙིགས་ནང་ལ་བཙོག་པ་ནང་ལ་ལྕགས་ཆིང་ནང་ལ་སྐྱེ་རྒྱུ། མེ་ཏོག་གཅིག་ལ་དཔེ་བཞག་པ་ཡིན་ན་མེ་ཏོག་འདི་ག་ཚོད་ཀྱི་སྙིང་རྗེ་པོ་ཡོད་ན་ཡང་། ག་ཚོད་ཀྱི་དྲི་མ་ཞིམ་པོ་ཡོད་ན་ཡང་། རེད་བ། ལོ་མ་དང་མེ་ཏོག་གི་དབྱིབས་དང་མེ་ཏོག་གི་ཚོན་མདོག་དང་འདི་ཚོ་ག་འདྲས་ཀྱི་སྙིང་རྗེ་པོ་ཡོད་ན་ཡང་། དྲི་ཞིམ་ག་འདྲས་ཀྱི་ཞིམ་པོ་ཡོད་ན་ཡང་། མཆོད་པའི་རྫས་ལ་ཕུལ་ཡག་གི་ནུས་ཡོད་མ་རེད་རྒྱུ་ཚང་ཡོད་མ་རེད། མཆོད་པའི་རྫས་ལ་ཕུལ་གི་རེད་པས་ད། ལྕགས་ཆིང་ནས་སྐྱེ་རྒྱུ། གད་སྙིགས་ནས་སྐྱེ་རྒྱུ། རྫབ་དོང་ནས་སྐྱེ་རྒྱུ། བཙོག་པོ་བཙོག་པ་ནས་སྐྱེ་རྒྱུ། མེ་ཏོག་ག་ཚོད་ཀྱི་སྙིང་རྗེ་པོ་ཡོད་ན་དྲི་མ་ཞིམ་པོ་ག་ཚོད་ཅིག་ཡོད་ན་ཡང་། ཁོ་ཡ། མཆོད་པའི་རྫས་ལ་ཕུལ་གི་རེད་པས། མཆོད་བཤམས་ལ་ཕུལ་གི་རེད་པས་ང་ཚོ། ཕུལ་གི་མ་རེད་པ། རྒྱུ་མཚན་ཅིའི་ཕྱིར། རྒྱུ་མཚན་གང་ཡིན་ཟེར་ན། ཁོ་གི་རྒྱུ་དེ་བཙོག་པོ་ཆགས་བསྡད་ཡོད་རེད་པ། སྐྱེ་ས་དེ། ཁོ་གི་འབྱུང་ཁུངས་དེ། བཙོག་པོ་རེད་བ། གད་སྙིགས་དཀྱིལ་ལ་སྐྱེ་རྒྱུ་རེད། རྫབ་དོང་ལ་སྐྱེ་རྒྱུ་རེད། ལྕགས་ཆིང་དཀྱིལ་ལ་སྐྱེ་རྒྱུ་རེད་བ། འདི་འདྲའི་ཅིག་སྐྱེ་རྒྱུ་ཅིག་གི་མེ་ཏོག་ག་ཚོད་ཀྱི་སྙིང་རྗེ་པོ་ཡོད་ན་ཡང་ག་ཚོད་ཀྱི་དྲི་མ་ཞིམ་པོ་ཡོད་ན་ཡང་ང་ཚོ་གི་མཆོད་པའི་རྫས་ལ་ཡ་མཆོད་བཤམས་ལ་ཕུལ་གི་རེད་པས། ཕུལ་གི་མ་རེད་བ། དོན་དག་གོ་ཚོད་ཟེར་ད། ཕུལ་གི་རེད་པས་ཕུལ་གི་མ་རེད་བ། ངས་ཞུས་སོང་ཡང་བསྐྱར་ཅིག་ལབ་ཆོག་པ་ཞིག་རྫབ་དོང་ནང་ལ། རྫབ་དོང་གད་སྙིགས་ལྕགས་ཆིང་འདི་འདྲའི་ནང་ལ་སྐྱེས་བཞག་རྒྱུ་མེ་ཏོག་ཅིག་མེ་ཏོག་དེ་ག་ཚོད་ཀྱི་སྙིང་རྗེ་པོ་ཡོད་ན་ཡང་ལོ་མ་དང་མེ་ཏོག་ཁོ་རང་དབྱིབས་དང་དྲི་མ་ག་འདྲས་ཀྱི་ཞིམ་པོ་ཡོད་ན་ཡང་འདི་འདྲས་ཅིག་བཀོག་བྱས་ང་ཚོ་མཆོད་པའི་རྫས་ལ་ཡར་ཕུལ་གི་རེད་པས་མཆོད་བཤམས་ལ་ཕུལ་གི་རེད་པས་ཟེར་ན། བརྒྱ་ཆ་བརྒྱ་ཕུལ་གི་མ་རེད། དོན་དག་གང་ཡིན་ཟེར་ན། ཁོ་གི་འབྱུང་ཁུངས་རྒྱུ་འབྱུང་ས་དེ་རྒྱུ་དེ། བཙོག་པོ་ཅིག་ཆགས་བསྡད་རེད་བཙོག་པ་ཅིག་ཆགས་བསྡད་རེད། འདི་ཡིན་འདི་ག་ལ་ཁོ་ག་ཚོད་ཀྱི་དྲི་མ་ཞིམ་པོ་ཡོད་ན་རེད་ག་ཚོད་སྙིང་རྗེ་པོ་ཡོད་ན། མཆོད་པའི་རྫས་ལ་ཕུལ་ཡ་ཡོད་མ་རེད། དེ་ནང་བཞིན། རེད་བ། སོ་སོ་ལ་རྒྱུ་ནོར་ག་ཚོད་ཡོད་ན་རེད་ག་ཚོད་ཀྱི་སྙན་གྲགས་ཆེན་པོ་ཡིན་ན་རེད་ག་འདྲས་ཅིག་ཡིན་ན་རེད་དངོས་གནས་དྲང་གནས་ལམ་ནོར་ཚར་བ་བྱས་རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོས་བསྡད་མཁན་བྱས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་བསྡད་མཁན་བྱས་དབུས་བོད་མིའི་སྒྲིག་འཛུགས་ལ་དགག་པ་རྒྱག་བསྡད་མཁན་བྱས་སྐྱོན་བརྗོད་བྱས་བསྡད་མཁན་བྱས་དཔལ་ལྡན་དགའ་ལྡན་ཕོ་བྲང་ལ་ཡ་སྐྱོན་བརྗོད་གཞི་མེད་སྐྱོན་བརྗོད་བྱས་བསྡད་མཁན་འདི་རིགས་འདི་ཨ་ནི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནང་ལ། བརྟན་བཞུགས་ཕུལ་ག་འགྲོ་ཡ་ལ་རྒྱུ་ཁོ་ར་ཚང་ཡོད་མ་རེད། རེད་བ། ད་དོན་དག་མགོ་ཚོས་ས་ངས་དཔེ་འདི་མེ་ཏོག་བཞག་སོང་རྫབ་དོང་ནང་ལ་སྐྱེས་པའི་མེ་ཏོག་དཔེར་ན་དོལ་རྒྱལ་རྗེས་འབྲང་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡིན་ན་རེད། སྐྱོན་བརྗོད་བྱེད་མཁན་ཡིན་ན་རེད། དཔལ་ལྡན་དགའ་ལྡན་ཕོ་བྲང་ལ་གཞི་མེད་སྐྱོན་བརྗོད་བྱེད་མཁན་ཡིན་ན་རེད། དབུས་བོད་མིའི་སྒྲིག་འཛུགས་ལ་སྐྱོན་བརྗོད་བྱེད་མཁན་ཡིན་ན་རེད། བོད་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ལ་ཡ་གཏོར་བཤིག་བཏང་མཁན་འགན་འཁྱེར་མཁན། གཏོར་བཤིག་བཏང་མཁན་དེ་འདྲའི་འགན་འཁྱེར་མཁན་རྒྱ་ནག་གཞུང་དང་ལག་འབྲེལ་བྱེད་མཁན་རྒྱ་ནག་གཞུང་གིས་བྱེད་མ་ཐུབ་པའི་ལས་ཀ་བྱེད་མཁན་དེ་འདྲའི་བོད་མི་རིགས་འདི་ཚོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བརྟན་བཞུགས་ལ་ཡར་བཅར་ཡག་གི་རྒྱུ་ཚང་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་གི་རྒྱུ་དེ་ངན་པ་རེད། སེམས་ཀྱི་ཀུན་སློང་ཡིན་ན་རེད་ལས་དོན་ཡིན་ན་རེད་འདི། ད་ལྕགས་ཆིང་ནང་སྐྱེས་པའི་གད་སྙིགས་ནང་སྐྱེས་པའི་མེ་ཏོག་དང་དཔེ་ལྟར་རེད། མཁྱེན་སོང་བ། འོ་དེ་འདྲས་ཅིག་ཞུ་ཡ་ཡིན་རེད་བ། གཉིས་ནི་ད་ད་ལན་ཡིག་ཆ་རྫུན་མ་སྐོར་ལ་ངས་ཞུས་སོང་བ། འདི་ཚོ་ཚང་མ་ལོ་ང་རང་ཚོ་གི་ཁ་ཚ་སྙེ་མ། ངས་འདི་སྔོན་ལ་མང་པོ་ཅིག་ཞུས་ཚར་བའི། ཁ་ཚ་བླ་ཆེན་ཚོགས་འདུ་ཁ་ཚ་སྤྱི་ཟླ་བདུན་པ་གི་ཏ་རིག་གསུམ་གཉིས་གསུམ་ནང་བླ་ཆེན་ཚོགས་འདུ་ཚོགས་རིང་མཇུག་བསྡོམས་དེ་ལ་ཡ། སྐྱབས་རྗེ། འབྲས་སྤུངས་བཀའ་བརྒྱུད་ཀྱི། སྐྱབས་རྗེ་ཆུ་བཟང་རིན་པོ་ཆེ་གི་མཇུག་བསྡོམས་ཀྱི་བཀའ་སློབ་དེ་ང་ལ་དཔེ་ར་ཅིག་ཕན་ཐོགས་སོང་། ངས་མང་པོ་ཅིག་ཞུས་སོང་བ། ང་རང་ཚོ་གི་ཨང་དང་པོ་དང་གཉིས་པ། གསུམ་པ་ཞལ་ཐང་དེ་ནོར་གྱི་འདུག་ད། ཨང་དང་པོ་གཉིས་པ་དང་དང་པོ་བཞག་ས་དེ་སོ་སོ་ཆོལ་ཁ་དང་སོ་སོ་གི་ལུང་ཚན་དང་དེ་འདྲས་ཅིག་བཞག་གཉིས་པ་གསུམ་པ་ལ་སོ་སོ་བོད་པའི་བོད་སྤྱི་དོན་གྱི་ལས་དོན་དེ་བཞག་པ་ཡིན་ན་ནོར་ཡ་དེ་ནས་ནོར་གི་ཡོད་རེད། དང་པོ་དེ་ང་རང་ཚོ་བོད་སྤྱི་པའི་གི་ལས་དོན་དེ་བཞག་དགོས་རེད། བོད་སྤྱི་པ་ལ་ཕན་ཡག་གི་བོད་མི་རིགས་ཟེར། བོད་མི་རིགས་བོད་རིགས་སྤུན་ཟླ་ཟེར་ཏེ་དེ་འདྲའི་གི་ལས་དོན་བྱེད་ཡ་ཆེད་དུ་བོད་སྤྱི་པ་དེ་བཞག་བྱས། གཉིས་པ་གསུམ་པ་ལ་ཨ་ནི་སོ་སོ་ཆོལ་ཁ་བྱས་སོ་སོ་ཆོས་བརྒྱུད་བྱས་ག་རེ་བཞག་ན་འགྲིག་གི་ཡོད་རེད། ནོར་ཡ་འདི་ནས་ཨང་དང་པོ་གཉིས་པ་བཞག་ས་བཞག་སྟངས་ལ་བརྟེན་ནས་ནོར་ས་དེ་འདི་ནས་ནོར་གི་ཡོད་རེད་གསུངས་སོང་བ། སྐྱབས་རྗེ་ཆུ་བཟང་རིན་པོ་ཆེ་གིས། འདི་ཧ་ལས་པ་རེད་འདུག་བ། ད་ལྟ་དེ་ག་རེད་འདུག་བ། ད་ལྟ་སའི་ཀོ་དེ་ཚོ་མང་ཆེ་སྨྱོ་རྩ་ཡོད་རྒྱུ། སྨྱོ་རྩ་ཏོག་ཙམ་ཏོག་ཙམ་ཡོད་རྒྱུ་དེ་ཚོ་མང་ཆེ་དེ་ག་རེད་བྱེད་དགོས་རེད། འདི་ཡིག་ཆ་རྫུན་མ་བཟོ་མཁན་དེ་མང་ཆེ་ཅིག་ད་སྨྱོ་རྩ་ཡོད་རྒྱུ་གྲས་རེད། སའི་ཀོ་ཏོག་ཙམ་དྲི་མ་ཡོད་རྒྱུ་ཅིག་སྨྱོ་རྩ་ཏོག་ཙམ་ཡོད་རྒྱུ་ཅིག་འདི་གས་ད་བསམ་བློ་མཐོང་རྒྱ་ཐོས་རྒྱ་ཆེན་པོ་མེད་པ་ཅིག་ང་ཚོའི་ཆོལ་ཁ་ང་ཚོའི་ཆོས་བརྒྱུད་འོ་འདི་འདྲས་ཅིག་བསམ། བོད་མི་རིགས་རྒྱལ་བ་རིན་པོ་ཆེའི་གདུལ་ཞིང་ལ་སྐྱེས་པའི་མི་རིགས་བོད་རིགས་སྤུན་ཟླ་ཟེར་ཏེ་བསམ་བློ་ཡོད་མ་རེད། ང་ཚོའི་ཆོལ་ཁ། ང་ཚོ་མདོ་སྟོད་ཡིན། ང་ཚོ་དབུས་གཙང་ཡིན། ང་ཚོ་མདོ་སྨད་ཡིན། ཨ་ནི་ད་ཡང་མདོ་སྨད་ནང་ལ་ཁག་མང་པོ་ཡོད་རེད་བ། མདོ་སྟོད་ནང་ལ་ཁག་མང་པོ་ཡོད་རེད་བ། དབུས་གཙང་ནང་ལ་ཁག་མང་པོ། ཡང་ལུང་ཚན་ལུང་ཚན་གྱི་ཡང་ཞེན་ཁོག་བྱེད་ཀྱི། དེ་འདྲའི་གི་སྨྱོ་རྩ་ཁྱེར་དེ་ངས་དེ་ཚོ་གི་བྱེད་ཀྱི་ཡོད་ད་ལས་ཀ་དེ། འདི་པ་ཀ་ངས་གེ་རན་ཊི་སྤྲད་ཐུབ་འདུག་རེད་བ། འདི་ཉི་མ་གཅིག་རྫུན་གུ་ཐོན་གི་རེད། མགྱོགས་པོ་རྫུན་གུ་ཐོན་གི་རེད། ཁྱོད་ཚོ་དྲང་དེ་ངས་གེ་རན་ཊི་སྤྲད་དགོས་རེད་བ། ངས་གནས་ཆུང་རྡོ་རྗེ་འཆང་ཆེན་པོ་ཞིག་ལ་ཡང་སྐུ་གནས་སྨོན་ལམ་རྒྱག་གི་ཡོད། ད་ཞུ་མ་ཞུ་རེ་བྱས་ད། འདི་ཚོ་དྲང་དེ་མང་རུ་མང་རུ་འགྲོ་གི་འདུག་ད། དངོས་གནས་དྲང་གནས་ང་ཚོ་དྲང་བཞིན་གཟུགས་ཅན་ལ་ག་བྱས་ཡོད་མ་རེད། ཁོ་ཁུ་ཁུ་སི་སི་འགྲོ་ཡ་ག་ཡོད་མ་རེད། གཅིག་འགྲོ་བ་ཡིན་ན་མཐོང་གི་རེད། ཡང་ན་CC་ཀེམ་ར་མཐོང་གི་རེད། ཡང་ན་གཅིག་མཐོང་གི་རེད་བ། དཔྱད་པ་བྱེད་ཆོག་རེད། ང་ཚོ་ག་བ་ན་རྣམ་པར་རིག་བྱེད་ལ་བརྟེན་ནས་དོན་གོ་བར་བྱའོ་ཟེར་དུས་ག་ལ། མི་ཁང་པ་ན་འཛུལ་གི་མ་རེད། མི་གི་བྱེད་སྟངས་ཁོ་རང་རྣམ་འགྱུར་ཁོ་རང་ལ་བལྟས་ནས་དོན་དག་ག་ལ་གང་འཚམ་ཅིག་རྟོགས་ཐུབ་རེད། དེ་སོང་དོན་དག་ག་ལ་གང་འཚམ་ཅིག་རྟོགས་ཐུབ་རེད། འདི་འདྲའི་གི་རིག་པ་རྣམ་དཔྱོད་བྱེད་ཡ་དེ་སློབ་སྦྱོང་སྦྱང་དགོས་རེད། ཡང་མཚན་ཉིད་སྦྱང་དགོས་རེད། ད་ལོ་ད་ག་སོ་པ་ག་རག་གི་མ་རེད། ཐ་ན་བསྡུ་ར་བསྡུ་ཆུང་ནས་ལྟ་རིག་བློ་རིག་བྱས། ཏོག་ཙམ་ཅིག་ཕར་ཕྱིན་དེ་འདྲའི་རྣམ་འགྲེལ་ཏོག་ཙམ་བལྟས་པ་ཡིན་ན། དེ་ནི་རྣམ་དཔྱོད་བེད་སྤྱོད་བཏང་ཡ་དེ་ཤེས་ཀྱི་རེད། དེ་ནི་མི་ཕར་ཕྱོགས་ངོས་ཀྱི་ཀུན་སློང་དང་གདོང་པ་འཁྱེར་སྟངས་ཁོ་རང་ལ་བལྟས་ནས་མི་དེ་གི་འགྱུར་བ་དང་མི་དེ་ག་འདྲ་ཅིག་ཡིན་པ་ལམ་སང་ཧ་གོ་གི་རེད། འདི་རྣམ་པར་རིག་བྱེད་ལ་བརྟེན་ནས་དོན་གོ་བར་བྱའོ་ཟེར་ཡ་འདི་མངོན་ཤེས་མ་རེད། འདི་རིགས་ཤེས་རེད། རིགས་ཤེས། རིགས་པས་དཔྱད་པ་བྱས་ནས། འོ། རེད་བ། དོན་རྟོགས་རེད། ཉི་མ་གཅིག་དངོས་གནས་དྲང་གནས་རྫུན་གུ་ཐོན་གི་རེད་ད། དངོས་གནས་དེ་དུས་ག་ལ་རྫུན་གུ་ཐོན་དུས་ག་ལ་འདི་རིགས་ཁྱོད་ཚོ་དྲང་འདི། འཛམ་བུ་གླིང་མི་རིགས་ལ་གདོང་པ་བསྟན་ཡ་ད་ཕར་བཞག་སོ་སོ་ཆོལ་ཁ་དང་ལུང་ཚན་ལ་གདོང་པ་བསྟན་ཡ་ཕར་བཞག་སོ་སོ་ཉེ་འགྲམ་ལ་ཡོད་པའི་སྐྱེ་དམན་དང་སྤུ་གུ་ཟ་མ་ཟུར་ཕྲུག་ལ་གདོང་པ་སྟོན་ཐུབ་ཀྱི་མ་རེད་ད། དེ་ནས་ཁྱོད་རང་ཚོ་པུ་ར་ནག་ཁུང་ནང་སྦས་མུན་པ་མུན་པའི་མུན་ནག་ནང་འཛུལ་རྒྱུ་འདྲ་བོ། མི་མཐོང་པ་དང་ཞེད་མཁན་འདྲ་བོ་སྐྲག་མཁན་འདྲ་བོ། སའི་ཀོ་དངོས་གནས་དེ་ཆགས་ཀྱི་རེད་ད། ཁྱོད་རང་ཚོ་ངས་འདི་ངའི་མཐའ་མ་དེ་ཡིན། ལགས་སོ། ཨ་ནི་ད་ག་རང་ཡིན། ད་དེ་རིང་ང་རང་གིས་ཞུ་དགོས་ཡ་དེ་ནས་ཞུས་ཡིན། བསམ་པ་རྣམ་དག་ལྷག་བསམ་རྣམ་དག་སོ་སོ་བོད་རིགས་བོད་པ་ཅིག་ཡིན་བསམ་ནས་རྒྱལ་བ་རིན་པོ་ཆེའི་གདུལ་ཞིང་ལ་སྐྱེ་བའི་མི་རིགས་ཅིག་ཡིན་བསམ་ནས་ད་རང་ང་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ། བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། ཟ་ན་ཟ་མཉམ། འཐུང་ན་འཐུང་མཉམ། ཁ་བྲལ་དུ་གནས་མ་ཐུབ་པ། སྤུན་ཟླ་དང་གཅིག་སྒྲིལ་དུ་གནས་ཡ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། རེད་བ། ང་རང་ཚོ་ཚང་མ་འདི་ལ་ཡ་ཤུགས་རྒྱག་དགོས་རེད། ད་རེ་གཉིས་ཤིག་གིས་དེ་འདྲས་ཡོང་གི་རེད། ཡིག་ཆ་རྫུན་མ་གསུང་མཁན་དང་། རྒྱལ་བ་རིན་པོ་ཆེའི་བརྟན་བཞུགས་སྐབས་ལ་ཡ་ད་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཕྱག་ཡིག་ད་དེ་འདྲས་ཅིག་ཕེབས་ཡོང་དུས་ཡང་མི་འདོད་པའི་རྣམ་པ་འདྲ་བོ་ཞིག་བསྟན་མཁན་འདི་ཚོ་དྲང་དེ་ཚོ་ལ་ཡ་བྱེད་ཡ་ཡོད་མ་རེད། ང་ལྟ་གི་མེད། ཡིན་ན་ཁ་ཤས་ཅིག་གིས་ད་འདི་ལ་བལྟས་ནས་དགག་པ་རྒྱག་བསྡད་མཁན་སྐད་ཆ་བཀའ་མོལ་གནང་མཁན་ཁ་ཤས་ཤིག་འདུག་བ། བོད་སྤྱི་པ་ལ་ཕན་ཡ་ཆེད་དུ་གོ་རྟོགས་སྤེལ་མཁན་ཁ་ཤས་ཤིག་འདུག་དེ་ཚོ་ལ་ལྟ་གི་འདི་ག་ལ་ཨ་དེ་མཐོང་འདུག་ཨ་ཙེ་ཡི་ཚོ་ར་ལ་ཟེར་ཡ་ཅིག་མེད། འོ་འདི་ཅོག་ལ་ཟེར་ཡ་ཅིག་མེད། འོ་འདི་འདྲས་མཐོང་འདི་ག་ལ་དེ་རིང་མ་ཞུ་རང་ཞུ་རང་ཞིག་ཐུག་སོང་། དེ་འདྲས་ཅིག་ཡིན། བསམ་པ་རྣམ་དག་ཡིན། ལྷག་བསམ་རྣམ་དག་ཡིན། ཐུགས་ལ་ཕོག་མི་ཉན་རེད། ཕོག་མཁན་གྱི་ཕོག་གི་རེད། ཁོ་ག་ཡ་མ་རེད། ལྡོག་སྦྱོང་རེད་ལབ་ཡ་རེད། ང་སྐད་ཆ་ག་རེ་ག་དུས་ཡིན་ད་ནམ་རྒྱུན་ད་ག་རེ་ལབ་ཀྱི། ཕོག་མཁན་ཕོག་ས་ལ་ཁོ་ཕོག་གི་རེད། ནི་ཕོག་ན་ལྡོག་སྦྱོང་རེད། བྱེད་མདོག་བྱེད་མི་དགོས་བྱས་པ་རེད། འདི་ཡི་རྒྱུ་ལ་བརྟེན་ནས་ཁྱོད་རང་ཚོ་ཕོག་ཡག་གི་ངས་སྐད་ཆ་བཤད་པ་རེད། ཕོག་པ་རེད། ལྡོག་སྦྱོང་རེད། བློ་གཟུར་གནས་མཁན་དེ་ཚོ་རྣམ་པ་ཕོག་གི་མ་རེད་པ། ཨོ། སྐད་ཆ་བདེན་པ་རེད་ཟེར་ད་ནོ་རྒྱབ་སྐྱོར་གནང་ཡག་གི་དངོས་གནས་ད་ནས་རེ་བ་ཡོད། ད་ངས་དེ་ནས་མ་སྐད་ཆ་བཤད་པ་དེ་དངོས་གནས་སྤྱི་ཚོགས་ལ་ཕན་གི་འདུག་ན་རྣམ་པ་ཚོ་འཇུག་སྒོ་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ལགས་སོ། ཡང་རྗེས་མ་མཇལ་ཡོང་། ལགས་སོ། བོད་སྐྱོབ།